དེ་རིང་གི་ཀུན་གླེང་ལས་རིམ་གྱི་བགྲོ་གླེང་གི་ལེ་ཚན་ནང་དུ། བོད་ནང་གི་དགེ་འདུན་པ་ཚོས་སྐྱེ་རྒུ་མདོའི་ས་ཡོམ་སྐོར་ནས་ཆེད་དུ་མདོ་དབུས་ཁམས་གསུམ་ཡོངས་ནས་གནས་ཚུལ་རྒྱུས་ལོན་དང་། ཆོལ་གསུམ་སྤུན་ཟླ་ཐམས་ཅད་སྐྱིད་ཀྱི་རྟ་ཕོ་མཉམ་ཞོན་དང་། སྡུག་གི་ཁུར་བོ་མཉམ་འཁུར་གྱི་ལས་དོན་ལ་རྗེས་དྲན་ཞུ་ཆེད་ཟེར་བའི་གློག་བརྙན་མཉམ་ཉེའི་ནང་གི་རེ་བ་ཞེས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ད་གོང་དུ་ཞུས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞུ་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱ་ནག་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། རིན་ཆེན་བཀྲ་ཤིས་ལགས་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་ལགས། དེ་རིང་ང་ཚོ་སྐད་བཏང་ཐུགས་རྗེ་ཆེ། རིན་ཆེན་བཀྲ་ཤིས་ལགས། ད་དང་པོ་འདི་གློག་བརྙན་འདི་ངོ་སྤྲོད་མ་ཞུས་པའི་སྔོན་ལ། ད་ཕྱི་ཟླ་4་པ་གི་ཚེས་1་ནས་བཟུང་སྟེ་ད་ཡུལ་ཤུལ་ས་ཁུལ་གྱི་ད་སྐྱེ་རྒུ་མདོ་ད་དེ་གི་ནང་དུ་བོད་པ་ད་ཅིག་ས་ཡོམ་གོད་ཆག་གི་ནང་གནོད་འཚེ་ཕོག་མཁན་མང་པོ་ཞིག་གཙོ་བྱས་པའི་ད་མི་བརྒྱ་ཕྲག་མང་པོ་ཞིག་གིས་ད་འཕྲེད་དར་བཟུང་ནས་ངོ་རྒོལ་བྱས་པའི་གནས་ཚུལ་ཅིག་གོ་ཡ་ཞིག་འདུག་གནས་ཚུལ་དེ་གི་གནས་ཚུལ་ཞིབ་ཆ་དེ་ག་འདྲ་ཞིག་རེད། ད་དེ་དམིགས་བསལ་བརྒྱ་ཆ་100་ཞིབ་ཆ་ཟེར་ང་ལ་ཡ་ཞུ་ཡས་མི་འདུག་དེ་ནི་སྤྱིར་བཏང་ད་ལྟ་ས་འགུལ་བྱུང་ནས་ལོ་གཅིག་ལོངས་ཡོད་ར། དེ་རེད་དེ། ད་རུང་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་ལྟ་ག་ཚོད་མི་ཚོ་གཙོ་བོ་དགོས་ས་དེ་བསྡད་ས་དེ་ཚོ་དགོས་ཡོད་རེད། སྔོན་མ་རང་རང་ས་གི་མང་ཆེ་བ་ཡོད་ཡ་ཡོད་རེད། ཁ་ཤས་ཡོད་མ་རེད། དེ་ས་ལ་ཆེ་ཆུང་ཡོད་ར། ད་ལྟ་འཛུགས་སྐྲུན་དེ་སྐོར་དེ་ནང་ལ་ག་རེ་རེད་ཟེར་ན། དེ་ཐོག་ནས་ཡག་པོ་མ་རེད། རྙོག་དྲ་རེད། རྒྱ་ནག་གཞུང་གི་བོད་པ་མི་མང་གི་ད་ལྟ་ག་རེ་ཟེར་དགོས་རེད། སེམས་པའི་ད་ཚང་བ་ཟེར་དགོས་ར། འདོད་བློ་ལྟར་མ་བྱས། རྒྱ་ནག་གཞུང་གི་ཁོ་རང་ཚོ་གོ་སྒྲིག་བྱས་ནང་བཞིན་ཟེར། ད་དེ་ན་རྙོག་དྲ་ཆེན་པོ་བྱུང་འདུག་དེ་ནས་ས་ཁ་ཤས་ཡ་ཡོང་གི་ཟེར་ཡ་དང་། དེ་དང་སྔོན་མ་ས་ཡོད་ཡ་དེ་མ་ར། རྒྱ་ནག་གཞུང་ག་རེ་ལབ་ཟེར་ན། མཉམ་བཅག་ཏུ་བཅག་གི་འདུག་གོ་སྒྲིག་བྱེད་དགོས་ཚུལ་དེ། དེ་ནས་མང་ཚོགས་ཀྱི་ད་དངོས་གནས་ད་ཚོ་གི་དྲང་བདེན་གྱི་ཐོག་ནས་ག་རེ་ཁྲིམས་ལུགས་མཐུན་པ་ཐོག་ནས་ཐག་བཅད་རོགས་དང་། རང་ས་རང་ལ་དབང་ཆ་ཡོད་པ། ད་མི་ཁ་ཤས་མི་ཚང་ཁ་ཤས་ནི་ལོ་བརྒྱ་ཕྲག་མང་པོ་དེ་ན་བསྡད་ཚར་ར། མི་ཁ་ཤས་ཡིན་ན་ས་འགུལ་མ་བྱུང་སྔོན་ན་ཀྱི་གསར་པ་སླེབས་ཡོང་དུས་ས་མེད་ཡ་ཡོད་ར། ད་ཚོ་ཐམས་ཅད་ད་རྒྱ་ནག་གཞུང་གི་ད་རྒྱ་ནག་གཞུང་གི་སྲིད་ཇུས་དེ་གི་མི་མང་ཐམས་ཅད་འདྲ་མཉམ་ཡིན་འདྲ་བ། དངོས་གནས་ཡིན་ན་ད་དེ་བྱས་ཙང་མ་གཏོགས་རྒྱ་ནག་ནང་ནས་ཡ་ད་མི་མང་པོ་ཅིག་ཡ་ཡོང་ཡ་ཙང་སྤོ་ཡ། དེ་ནས་འཛུགས་སྐྲུན་བྱེད་མཁན་དེ་ཚོ་དམག་མི་གི་བྱས་ཡ་དང་ས་གནས་རང་དབང་ཆ་མེད་ཡ་ཆགས། དེ་ད་ཚོ་ཐམས་ཅད་ད་ཁྲིམས་ཐོག་གི་ཐག་བཅད་རོགས་ཟེར་དེ་རེ་བ་ཞུ་ཡ་གི་ངོ་རྒོལ་རེད་འདུག་རེད། ད་གཙོ་བོ་ཅིག་རྒྱ་མི་མང་པོ་ཅིག་ཡར་སྐྱེ་རྒུ་མདོ་ས་ཁུལ་ལ་ཡོང་བཞག་ན། ད་བོད་པ་གི་ལག་གི་ས་ཆ་ཕར་འཕྲོག་ནས་ས་ཆ་དེ་ཚོ་ཅིག་རྒྱ་མི་དེ་ཚོ་རག་གི་སེམས་ཁྲལ་དེ་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་དཔེ་ད་ཁྱིམ་དུ་རྒྱ་ནག་གཞུང་གི་ད་ལྟ་སྤྱིར་བཏང་ད་ལྟ་ས་དེ་བོད་པ་གི་ལག་ནས་བདག་པོ་རྒྱག་ཡས་དེ་ལ་ཁོ་རང་ཚོ་ངོ་གཉིས་ཀྱི་ཐོག་ནས་རྒྱག་གི་འདུག་སྤྱིར་དེ་རྒྱ་ནག་གཞུང་དང་ད་ལྟ་ས་དེ་ད་ག་རེ་ཟེར། གཞུང་འཛིན་གྱི་ཐོག་ནས་ཟེར་དགོས་ར། ད་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་སྲིད་གཞུང་ཟེར་ལན་འདྲ་འདྲ། ད་དམར་ཤོག་ཚོགས་པ་ཟེར་འདྲ་དེ་ཚོ་གི་ཐད་ཀར་ཟེར་ན་ལས་ཁུངས་དང་འདྲ་མི་འདྲ་ཟེར་དེ་ཚོ་ཐོག་ནས་བྱས་ཚེ། གཉིས་པ་དེ་ད་འཛུགས་སྐྲུན་ལ་རོགས་པ་ཟེར་ལན་འདྲ་ཟེར་ན། ད་ག་རེ་ཡིན་ན་མིན་ན་མ་ག་རྒྱ་ནག་ནས་ཡང་མང་པོ་ཡོང་དུས་ཚོད་ཡིན་ན། དེ་ནས་བོད་པ་ཚོ་ག་ལེ་ག་ལེ་ས་བཤུས་བཞག་ཡོད་དེ། ད་ལྟ་གི་བཤད་སྟངས་དེ་ནི་ད་ས་ཡག་ཤོས་དེ་ཚོ་ལ་རྒྱ་ནག་གཞུང་གི་བཀོད་སྒྲིག་བྱས་དེ་ཚོ་ལ་སྤྲད་བཞག་ས་སྤྲད་གི་འཆར་གཞི་ཡོད་ཡོད་དང་། རང་རང་བོད་པ་སོ་སོ་ཡིན་ན་དཔེ་ར་གི་སྔོན་མ་འདྲ་ཁྱེད་རང་ད་ལྟ་བསྡད་ས་ཡོད་ན། ད་རྒྱུན་ཁང་པ་རྒྱག་ཡོད་ན་ཁྱེད་རང་ས་ཆ་ཤི་ད་དེ་གི་ལོགས་ཀ་བྱས་ནས་མ་གཏོགས་ཉེན་བརྡ་མ་གཏོགས་དེ་ནས་མི་རག་ཡོད་དེ། ཁོ་རང་ཐམས་ཅད་དེ་འཆར་གཞི་ལྡན་པ་ཐོག་ནས་ད་ཡ་ཞིག་གསོ་དགོས་རྒྱ་ནག་གཞུང་གིས་བཤད་ས་དེ་དེ་དུས་ས་མང་པོ་ཅིག་ཤོར་ཡོད་དང་། དེ་ནས་བོད་པ་ལྷག་པར་དུ་སྔོན་མ་ས་ཆ་ཡོད་ཡོད་དེ་ཚོ་ལ་མེད་པ་ཤོར། མེད་ཡོད་དེ་ད་གི་མེད་ཡོད་ར། དེ་དེ་ཡང་། རེད། ལགས་སོ། ད་ཁྱིམ་གཞིས་བསྐྱར་འཛུགས་ཀྱི་སྐོར་ནས་ཡང་ད་ག་ང་ཚོས་གོང་དུ་ངོ་སྤྲོད་བྱས་པའི་གློག་བརྙན་དེ་གི་ནང་དུ་ཡང་ཚན་པ་ད་མང་པོ་ཞིག་བཀོད་འདུག་ད་དམིགས་བསལ་གྱི་ཅིག་ཡུལ་ཤུལ་ལ་ས་ཡོམ་གྱི་གནོད་འཚེ་ཆེན་པོ་ཞིག་ཕོག་ནས་ད་ལོ་གཅིག་འཁོར་ལ་ཉེ་བའི་སྐབས་འདི་ལ། ད་ཡུལ་ཤུལ་བསྐྱར་འཛུགས་བྱེད་པའི་ལས་དོན་འདི་ལ་ད་བོད་མི་ཡོངས་ཀྱིས་དོ་སྣང་ཆེན་པོ་ཞིག་བྱེད་བཞིན་ཡོད་ལ། འཛུགས་སྐྲུན་ག་འདྲ་ཞིག་བྱེད་དགོས་པའི་ཐད་ཀྱི་བགྲོ་གླེང་དང་ཡང་བཅར་འདྲིའི་ཚན་པ་མང་པོ་ཞིག་ཀྱང་གློག་བརྙན་འདི་གི་ནང་ནས་ད་ང་རང་ཚོས་ཟུར་འདོན་བྱས་ཏེ་ཚང་མ་ལ་ཞུ་འབུལ་གྱི་ཡིན། ད་ལྟ་ཁྱིམ་གཞིས་བསྐྱར་འཛུགས་ཀྱི་ཐད་ནས་དུ་འཛུགས་སྐྲུན་གྱི་རིམ་པ་གང་དང་གང་ཡིན་ན་ཡང་། ས་གནས་ཀྱི་ཁྱད་ཆོས་ཡོད་པ། མི་རིགས་ཀྱི་ཁྱད་ཆོས་ཡོད་པ། མི་རིགས་ཀྱི་རིག་གཞུང་གི་ཁྱད་ཆོས་ཡོད་པ། ཐ་ན་ཚོང་ཁང་དང་ཅིག་ཟ་ཁང་ལ་སོགས་པའི་དུ་སྒོ་བྱང་ཚུན་ཆད་ནས་བཟུང་སྟེ་དུ་ཁྱད་ཆོས་ཡོད་པ་དེ་ལྟ་བུ་ཟིག་དགོས་ནི་རེད་མ་གཏོགས་པ། ཅིག་མི་རིགས་ཀྱི་ཡུལ་གོམས་གཤིས་ལུགས་ཀྱི་ཅིག་གཟི་བརྗིད་མེད་ནི་གསོན་ཉམས་མེད་ནི། དེ་མོ་ཟིག་ལོག་སོང་ནི་ཡིན་ན་ཧ་ཅང་གི་དུ་ཡིད་སྐྱོ་བོ་དེ་མོ་ཟིག་ཡིན། སྔོན་མ་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་རྗེས། དམའ་ས་མཐོ་ས་ཚང་མ་ལོག་གི་ཐུགས་བསྐྱེད་རྒྱ་མ་ཆུང་སྒོ་ནས་ཡུལ་ཤུལ་བསྐྱར་འཛུགས་ཟེར་ཡག་གི་སྟེང་དུ་རང་རང་གི་ཁྱད་ཆོས་ལྡན་པའི་ད་ནི་བསྐྱར་འཛུགས་ཅིག་དང་། ད་ནི་མཐུན་སྒྲིལ་ལྡན་པའི་ཡུལ་ཤུལ་ཅིག་ཅིག་ག་རེ་ཟེར་རེད་གོ། དམ་པའི་ཅིག་ཡོང་ཐུབ་ཡག་གི་རེ་བ་དེ་དཔེ་མི་སྲིད་པ་ཅིག་ཡིན། གཙོ་བོ་ནི་རིག་པ་དྭངས་གསལ་གྱི་སྒོ་ནས་ཅིག་མ་འོངས་པ་ལ་ཁ་ཚུགས་ནས་ད་འཇིགས་སྐྲག་བག་འཁུམས་ཅིག་གང་ག་རེ་བ་མེད་པ་མ་བྱས་པ་བྱས་ནས་སེམས་ཤུགས་བསྐྱེད་ནས་ད་མ་འོངས་པ་ལ་མ་འདང་ཆུག་ཁྱེད་ཚོ་གི་རུ་མ་འོངས་ཕུགས་རྒྱང་རིང་པོ་ལ་མ་བསམ་བློ་བཏང་ནས་བྱ་བ་བྱེད་ཆོག་རེད་ཟེར་ནི་ཡིན་ན། ད་གཅིག་ན་གཅིག་ཏུ་ཡུལ་ཤུལ་དུ་གྲོང་རྡལ་དེའི་སྟེང་གི་རང་རང་སོ་སོའི་དུ་ས་དུ་བཟུང་། དེའི་སྟེང་གི་གཅིག་ཏུ་ཚོང་ཁང་རེད། ཉལ་ཁང་རེད། ཟ་ཁང་རེད། ཐམས་ཅད་པོ་འདྲ་ཟིག་དེ་ན་སྔར་ཡོད་ཐམས་ཅད་པོ་དེ་ད་ཅིག་དེ་སྔར་མི་ལྟ་ཡག་ཅན་པོའི་སྟེང་གི་ཅིག་ཨེ་ཡོང་ལྟ་རྒྱུ། ནི་དཔེར་ན་ད་མགྲོན་ཁང་རེད། ཟ་ཁང་རེད། ཐ་ན་རླངས་འཁོར་གྱི་དེ་ནས་གླ་ཆ་ཚུན་ཆད་མཛད་དེ། དེ་ནས་ད་མི་རིགས་རང་ཉིད་ཀྱིས་བདག་རྒྱག་ཐུབ་པ། གནོད་ཐེབས་མི་ཚོ་རང་ཉིད་ཀྱིས་དེ་ཆེ་བདག་རྒྱག་ཐུབ་པ་ཚོ་བྱུང་བ་ཡིན་ན། ད་གཟོད་ཆེ་གནོད་ཐེབས་མི་ཚོ་འདི་ཉིད་ཡོད་ཅིག་གོད་ཆག་འདི་ལས་ཆེ་མགོ་ཡར་བཀྱག་ཏོ་ཅིག་ཏོ་ཅིག་གོད་ཆག་འདི་ལས་ཐར་ཐུབ་ཅིག་གི་གནས་ཚུལ་དེ་རེད། དེ་ཐོག་དེ་ནས་ད་ས་ཆ་དེ་ད་རྒྱལ་ཁབ་ཀྱི་ས་ཆ་ཡིན་མདོག་ཁ་བོ་རེད། ཡིན་ན་ཡང་དེ་ནས་རྒྱལ་ཁབ་ཀྱི་དེ་ལ་ཆ་ཞིག་བཞག་ལས་ཀ་ལས་མི་དེ་དེ་ནས་རྒྱལ་ཁབ་ཀྱི་དེ་ནས་ལས་ཀ་ལས་མི་ཁང་པ་ལས་མི་ཁང་ལས་དེ་གི་ས་ཆ་གཞན་མ་ནས་ཁྲིད་ཡོང་དུས། དེ་ནས་སྐྱེ་དགུ་ཁོ་རང་གི་མི་སེར་ཚོ་ལ་ཡོང་སྒོ་མེད་པ་ཅིག་བྱས་ཏེ་སྐྱེ་དགུ་ཁོ་རང་གི་ཚོ་གི་མི་སེར་ཚོ་གི་བསམ་པ་དང་མི་མཐུན་པ། དེ་ནས་དངུལ་ཡོད་པ་དེ་རྒྱལ་ཁབ་ཀྱི་འཆར་གཞི་གི་གཏན་འབེབས་ཀྱི་དངུལ་ག་རེ་ཡོང་ན་དེ་ནས་མི་སེར་རང་སྤྲད་ནས། དེ་ནས་ཅིག་བཟོས་བཞག་ན་མི་སེར་གྱི་ཁོ་རང་ཚོ་རང་གི་འདོད་པ་ཡོད་པའི་ཐོག་ནས་ཁང་པ་དེ་ལས་རྒྱུ་རེད་བསམ་གྱི་འདུག་དེ་ནས་ཁང་པ་ལས་རྒྱུ་དེ་ད་དེ་རིང་ཁ་སང་རྒྱ་ནག་གི་ཁང་པ་དང་ཁྲིན་ཏུའུ་གི་ཁང་པ་འདྲ་བོ་བཟོས་ནས་ལས་ན། དེ་ནས་སྐྱེ་དགུ་གི་ཁྱད་ཆོས་ཡོད་པ་བོད་ཀྱི་མི་མང་གི་ཁང་པ་གི་ཁྱད་ཆོས་ཡོད་པ་དེ་བརླག་སོང་ན། དེ་ནས་དེ་ཤེས་རིག་ཆེན་པོ་ཅན་གྱི་བརླག་འགྲོ་དུས། དེ་ངེས་པར་ཅན་དུ་ད་ལྟ་ཁྱད་ཆོས་ཡོད་པ་གི་བོད་ཀྱི་ཁང་པ་རང་བྱས་ཏེ་ཀམ་པིན་དང་ལྕགས་ཀྱིས་བཟོས་པ་ཡིན་ན་ཡང་མཚན་ཉིད་དེ་ཆབ་གསང་དེ་བོད་ཀྱི་ཁང་པ་ཡིན་པ་ཅན་གྱི་མཚན་ཉིད་ཅིག་ལས་ན། དེ་ནས་ཤེས་རིག་ཉམས་གསོ་དེ་ལ་ཕན་ཐོགས་ཆེན་པོ་ཅན་ཅིག་ཡོང་ས་རེད་བསམ་གྱི་འདུག་རེད། ད་གོང་དུ་བཏང་བ་འདི་ནི་ཉམས་ཉེས་ནང་གི་རེ་བ་ཟེར་བའི་གློག་བརྙན་གྱི་ནང་གི་ཚན་པ་ཁག་ཅིག་ཕྱོགས་བསྡུས་བྱས་པ་ཞིག་ཡིན། ད་རིན་ཆེན་བཀྲ་ཤིས་ལགས། ད་གོང་དུ་བཏང་བའི་ཚན་པ་འདིའི་ནང་མཐོང་གསལ་ལྟར་རེད། ད་ནང་གི་ཅིག་བཅར་འདྲི་ཞུ་ས་ཚང་མ་གི་ད་གལ་ཏེ་ཡུལ་ཤུལ་གྱི་ཁྱིམ་གཞིས་བསྐྱར་འཛུགས་བྱ་བའི་སྐབས་སུ་ངེས་པར་དུ་མི་རིགས་ཀྱི་ཁྱད་ཆོས་ཡོད་པ་དང་ཡང་ད་རུང་ཅིག་དཔལ་འབྱོར་དེ་ད་རང་བདག་བྱ་དགོས་པ་དེ་འདྲ་གི་སྐོར་ནས་ཚང་མ་གི་བསམ་ཚུལ་མཐུག་པོ་བརྗོད་ཀྱི་འདུག་ད་ལྟ་ཅིག་ཕ་ཡུལ་གྱི་ཕྱོགས་ལ་འབྲེལ་བ་བྱེད་པའི་སྐབས་སུ་ཅིག་དེ་འདྲ་གི་རྣམ་པ་ཙམ་ཞིག་ཡོང་གི་འདུག་སྤྱིར་བཏང་ངས་ནི་དེ་ད་ལྟ་གོང་ནས་བླ་སྤྲུལ་དེ་ཚོ་གི་ད་ལྟ་གསུང་ཡས་དེ་ད་ཡུལ་ཤུལ་ཡར་བསྐྱར་འཛུགས་བྱེད་སྐོར་དེ་ལ་ཁོ་རང་ཚོ་གི་ད་ལྟ་གསུང་ཡས་དེ་ངས་ཀྱང་རྒྱ་ནག་གི་ད་ལྟ་མི་རིགས་སྲིད་ཇུས་དང་རྒྱ་ནག་གི་མི་རིགས་ས་གནས་ཀྱི་ཁྲིམས་ལུགས་མཐུན་པའི་ཐོག་ནས་གསུངས་འདུག་བསམ་འདུག་དེ་མ་གཏོགས་ཁོ་རང་འགལ་འདུག་དེ་རེད། ད་ལྟ་ཁོ་རང་ཚོ་གསུང་ཡས་དེ་ནང་བཞིན་ཟིན་ཐོ་ང་ཚོ་ད་ལྟ་ཕ་ཡུལ་ད་ལྟ་ཕ་ག་གི་གོ་ཡས་ཀྱི་ནང་བཞིན་ཟེར་ཡོང་ན་ད་ལྟ་ག་རེ་གསུངས་སོང་ཟེར་ན་ད་ཁང་པ་ཡར་བརྩིགས་ཡས་དེ་དེ་དང་ཁྱེད་ཀྱི་རྣམ་པ་རེད། དངོས་གནས་ཡིན་ན་ཁང་པ་དེ་ལ་ད་བོད་ཀྱི་ཆོས་ཉིད་དུ་བཟོ་ལྟ་ཡོད་དགོས་རེད་དེ། གཙོ་བོ་དེ་ནང་དེ་ཡོད་དགོས་ར། དེ་ད་ལྟ་ད་དཔལ་འབྱོར་འཛུགས་སྐྲུན་དང་ད་ལྟ་ཕ་ག་ཆ་ཚང་དེ་ད་ལྟ་རྒྱ་ནག་གཞུང་གི་བདག་པོ་བརྒྱབ་ཚར་དུས་དེ་ནི་བོད་མི་མང་ནང་གི་དེ་ཁོ་ཚོ་མི་འདུག་དེ་ད་ལྟ་ཁོ་རང་ཚོ་གི་ད་ལྟ་བླ་སྤྲུལ་ཚོ་གི་རྣམས་དེ་ད་རེ་བ་ཙམ་རེད། དེ་མ་གཏོགས་རྒྱ་ནག་གཞུང་གི་སྲིད་ཇུས་དེ་ད་ལྟ་ལོ་གཅིག་ཏུ་ད་ནི་དེ་ནང་དེ་ད་དེ་ད་ལྟ་ཁོ་རང་ཚོ་གི་ཞུ་ཡས་ད་གསུང་ཡས་ཟེར་དགོས་ར། དེ་ནི་རྒྱ་ནག་གཞུང་གི་དེ་ད་མ་ག་རེ་ཟེར་དགོས་ད་ལས་ཀ་ལས་དེ་ནི་དེ་འདྲ་མི་འདུག་དངོས་གནས་ཡིན་ན་ད་ལྟ་ད། དཔེ་ར་བཞག་ན་ད་ཁོ་ས་གནས་ཀྱི་ཁྱད་ཆོས་དང་ལྡན་པ་ད་ག་རེ་ཡིན་ན་བརྩི་ཡས་དང་དེ་བརྩི་ཡོང་དུས་དེ་ནས་ཞབས་ཀྱི་མི་མང་ལ་དབང་ཆ་སྤྲད། འོ་ག་རེ་དགོས་འདུག་ག་ཚོད་བློ་དྲི་ས་བྱས་ན་དེ་ཕན་ཐོགས་ཀྱི་ཡོད་ར། དེ་ན་དེ་ནས་གཙོ་བོ་མི་མང་གི་ལག་ལ་མ་བཞག་ཡ་དེ་རྒྱ་ནག་གཞུང་གི་དངུལ་སྒོར་གྱི་ཐོག་ནས་ད་འགྲོ་སོང་དེ་ཚོ་རོགས་པ་བྱས། དེ་ནས་མི་མང་གི་འདོད་བློ་ཁེངས་པ་དང་མི་མང་གྲབས་ཅན་དེ་ཡག་པོ་ཡོད་ས་རེད། ད་ལྟ་དེ་འདྲ་རེད་མི་འདུག་བསམ། རེད། ལགས་སོ། ད་ཁྱེད་གསུངས་པ་ནང་བཞིན་དུ་འདི་ད་ཉེ་ཆར་འདི་ན་ནིང་གི་ཟླ་བ་5་པ་ནང་ཨ་མེ་རི་ཀའི་གྲོས་ཚོགས་ཀྱིས་ཡང་གྲོས་ཆོད་ཅིག་བཞག་ནས་ད་ཡུལ་ཤུལ་གྱི་ཁྱིམ་གཞིས་བསྐྱར་འཛུགས་ཀྱི་སྐོར་ནས་ཅིག་ས་གནས་ཀྱི་མི་མང་ལ་ཅིག་བསམ་ཚུལ་བཤད་ཡ་དང་ཡང་ཁོ་རང་ཚོ་འདོད་པ་ཡོད་པ་ཅིག་བྱ་དགོས་ནས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་ཡོད་རེད། ཡིན་ན་ར་འབོད་སྐུལ་བརྒྱབ་པ་ད་ཅིག་རྒྱ་ནག་གཞུང་ལ་ཅིག་ད་ཐེ་བྱུས་འདྲ་མོ་མེད་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ནས་རིན་ཆེན་བཀྲ་ཤིས། ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ཡང་ཅིག་ད་ཐེངས་སྐྱེ་རྒུ་མདོ་གི་ད་གློག་བརྙན་འདི་དང་འདི་གི་ནང་ན་ཅིག་རྒྱ་ནག་གི་ཁྲིམས་ལུགས་དང་མཐུན་པ་དང་ད་མི་རིགས་ཀྱི་ཅིག་ཁྲིམས་ལུགས་དང་མཐུན་པ་རྐྱང་རྐྱང་ནས་མ་གཏོགས་དེ་དང་ཅིག་རྒྱ་ནག་གཞུང་གི་ཅིག་བདེ་འཇགས་ལ་ཉེན་ཁ་བཟོ་བའི་ནང་དོན་དེ་འདྲ་ཅིག་ག་རེ་མཐོང་སོང་ངས། ཨོ་དེ་ངས་གཏན་ནས་མི་འདུག་བསམ་སོང་། གཏན་ནས་མི་འདུག་ཨོ་གཏན་ནས་མི་འདུག་བསམ། རེད་ན་ད་ལྟ་ས་གནས་བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་པ་ལྟར་ན་ད་འདི་ཉེ་ཆར་འདི་ཡུལ་ཤུལ་རྫོང་གི་ད་ཚོང་ཁང་གསུམ་འདྲ། ནང་ཆེན་གྱི་ཚོང་ཁང་གཉིས། ཡང་ད་རུང་ཟ་ཁང་ཟིག་གི་ནང་ནས་ལ་སོགས་པ་ད་རུང་ཅིག་དགེ་འདུན་པ་ཟིག་གི་ལག་ནས་ཡང་ཅིག་DVD་འདྲ་ 3000་ལྷག་ཟིག་ཅིག་གཞུང་བཞེས་བྱས་པ་མ་ཟད། ད་གློག་བརྙན་འདི་བཟོ་མཁན་གྱི་དགེ་འདུན་པ་དེ་ཡང་ཅིག་འཛིན་བཟུང་བྱ་རྒྱུ་གི་ཉེན་ཁ་ཅིག་འཕྲད་ཀྱི་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ད་དེ་གི་སྐོར་ནས་ཅིག་གནས་ཚུལ་བསམ་ཚུལ་ག་རེ་ཡིན། དེ་ད་ལྟ་དེ་ཚོ་སྒྲ་པར་ད་ལྟ་DVD དེ་ཚོ་ཡ་ད་གློག་བརྙན་དེ་ཚོ་ཡ་གཞུང་བཞེས་བྱེད་དགོས་ཡ་རྒྱུ་མཚན་དང་ཚོང་ཁང་དེ་ཚོ་བཙོང་མི་ཆོག་དེ་རྒྱ་ནག་གཞུང་གི་བཤད་ཚུལ་ལྟར་ཡིན་ན་ཆོག་མཆན་མེད་པ་དང་ཆོག་མཆན་མ་རག་དང་ཆོག་མཆན་མ་ཞུས་པ་ཐོག་ནས་བཟོས་པ་དང་ཆོག་མཆན་མ་རག་སྔོན་ནས་བཀྲམ་པ་དེ་ལབ་འདུག་དེ་དངོས་གནས་ཀྱི་གནད་དོན་དེ་ཐོག་མི་འདུག་བསམ། ངས་གནད་དོན་དེ་ག་རེ་དང་དེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡས་དེ་ཡང་རེད་མི་འདུག་བསམ། ག་རེ་རེད་ཟེར་ན་ད་ལྟ་དེ་ཁོ་རང་ཚོ་གི་ད་ལྟ་ས་གནས་དང་ལྷག་པར་དུ་དགོན་སྡེ་ཁག་གིས་ད་ལྟ་རོགས་སྐྱོར་ག་རེ་བྱས་ཡོད་དེ་ད་ལྟ་གསལ་བཤད་དང་བསྟན་ཡོད་ར། དེ་དང་རྒྱ་ནག་གཞུང་གིས་ཨོ་ག་ཚོད་རོགས་རམ་བྱས་དང་དེ་ཚོ་མང་པོ་དེ་ངས་བལྟས་ན་དཔེ་ཡག་པོ་འདུག་བསམ། རྒྱ་ནག་གཞུང་ལ་དབང་ཆ་ཡོད་རེད། ད་ཚང་གི་རྒྱུག་ལ་ཉིན་མོ་ནས་འགོ་བཟུང་ད་ལྟ་བར་དུ་ཁོ་རང་ཚོ་དཔེ་ཁྱབ་བསྒྲགས་ཆེན་པོ་བྱས་སོང་། ད་ཁོ་རང་ཚོ་ལ་རྒྱང་བསྒྲགས་ལས་ཁུངས་ནས་ཡོད་རེད། དེ་ནས་དྲ་རྒྱ་ནས་ཡོད་རེད། ད་གློག་བརྙན་འདྲ་མི་འདྲ་ཡོད་རེད། ད་གཞུང་གི་གང་འདྲ་ཟེར་དམག་མི་གང་འདྲ་ཟེར་དཔེ་མང་པོ་བཏང་སོང་། དེ་ནས་མི་མང་གི་ངོ་དེ་མི་མང་གི་ཡར་བསྟན་ན་གཞུང་མང་གཉིས་ཀས་ཀྱི་བསྟན་ཐུབ་པས་ངས་དེ་དཔེ་ཡག་པོ་འདུག་བསམ། འོན་ཀྱང་རྒྱ་ནག་གཞུང་གི་ག་རེ་བསམ་ཡོད་ཟེར་ན་འོ་འདི་ཚོ་མང་ཚོགས་དང་ད་ལྟ་ལྷག་པར་དུ་དགོན་སྡེ་ཁག་གི་བྱས་ཏེ་མང་པོ་བསྟན་འདུག་བསམ། དེ་ནས་ཁོ་རང་ཚོ་གི་གཞུང་དེ་མང་པོ་མི་འདུག་གཞུང་གི་དེ་གཞུང་གི་བསྟན། སྒེར་གྱི་དེ་སྒེར་གྱི་ཡ་ཚེ་ཆ་མཉམ་དེ་དཔེ་ཡག་པོ་རེད་ཤག་ས་རེད་བསམ། རེད་ལགས་སོ། ད་སྐྱེ་རྒུ་མདོ་རུ་གློག་བརྙན་བཟོ་མཁན་དང་ཚོང་མཁན་ལ་དཀའ་ལས་སྤྲོད་བཞིན་པ་དེའང་དེ་བཞིན་དུ་བསྐྱར་དུ་འཛུགས་སྐྲུན་གྱི་སྒོ་ནས་འདོད་བློ་མ་ཁེངས་པའི་རྟགས་སྟོན་མཁན་མང་པོ་ཞིག་ལ་ད་དྲག་གནོན་དང་འཛིན་བཟུང་བཀག་ཉར་བྱེད་བཞིན་པའི་སྐབས་འདིར་ཡང་ཉམས་ཉེན་ནང་གི་རེ་བ་ཟེར་བའི་གློག་བརྙན་གྱི་ནང་དུ་ཡང་ཆོལ་གསུམ་ཆིག་སྒྲིལ་བྱེད་དགོས་པའི་ཚན་པ་ཕྱོགས་སྒྲིག་བྱས་པ་ཞིག་ཡང་ཚང་མ་ལ་འབུལ་གི་ཡིན། རང་གི་ཁ་བ་ཅན་གྱི་ཁུ་གི་ཅི་ན་ཨོ་ཡ་སེར་སྐྱ་མང་ཚོགས་ཐམས་ཅད་ཨོ་ཡ་དེ་ནས་ཡང་ཁུ་གི་ཅི་ན་ཡུལ་ཕྱོགས་སོ་སོ་གི་ཡིན་ན་ཁུ་མི་མང་ཡིད་སྟོབས་ཁུ་གཅིག་ཏུ་བརྟེན་ནས་ད་གང་ལྟར་ན་ཁུ་ཡང་ཡུལ་ཕྱོགས་གི་ས་ཁུལ་འདི་ལ་ཡིན་ན་ད་ཁུ་གི་སྤྱིར་གི་དངོས་གཞི་ཡིན་ན་ཆོག་གི། ཡང་ན་ཁུ་གི་ཅི་ན་ཆོས་ཕྱོགས་ཡིན་ན་ཆོག་གི། གང་ལྟར་ན་ཁུ་རྒྱབ་སྐྱོར་ཨོ་ཡ་ཆེན་པོ་རང་གི་འབད་པ་ཆེན་པོའི་སྒོ་ནས་ཨོ་ཡ་བྱས་ཡོད་ནི་རེད། ད་ལྟ་བྱེད་རྒྱུ་བོ་དག་གཙོ་བོ་དེ་གི་ཚང་མ་གི་ཁ་སང་དེ་རིང་ད་རེས་ང་ཅག་གི་གསེར་རྟ་ན་ནི་འདི་ན་བྲག་འགོ་ཡར་མར་གི་ཉེ་འཁོར་གི་ཁམས་ཕྱོགས་གི་ད་རེས་གི་རྫོང་ཁག་སོ་སོ་གི་དེ་གི་འབྲེལ་ཡོད་ཚོ་མང་བོ་ཟིག་ཏུ་ནི་ད་རེས་གི་ས་ཆ་དེ་ཕེབས་པའི་ད་ནི་རོགས་སྐྱོར་བྱས་ནི་རེད། དེ་བཞིན་དུ་ད་རེས་གི་མདོ་དབུས་ཁམས་གསུམ་ཟེར་ན་འདྲ་བོད་ཆོལ་ཁ་གསུམ་གི་ད་ལྟ་ད་རེས་གི་ད་ཅིག་ཕུ་ནུ་མཉམ་གི་ནས་ནི་འདི་ལྟ་བུའི་ད་རེས་གི་ས་ཡོམ་གི་གནོད་འཚེ་ཆེན་པོ་ཟིག་བྱུང་ནས་བཟུང་སྟེ་ཚང་མ་ལ་སེམས་ཁུར་རྒྱ་ཆེན་པོ་ཟིག་ཏུ་ཐེབས་ཁྱེར་ཡོང་བའི་ད་ནི་དེ་གི་འདི་རོགས་སྐྱོར་བྱས། ད་ཅིག་ས་གནས་འདི་ན་ཡོད་པ་གི་ཅིག་གྲྭ་ས་སེ་འབྲས་དགེ་གསུམ་ཡིན་ན་འདྲ་ལྷ་སའི་གཙུག་ལག་ཁང་ཡིན་ན་འདྲ་ད་སེར་སྐྱ་ཡོངས་གི་དེ་ནས་ཅིག་ད་མཆོད་མེ་ཕུལ་རྒྱུ། སེམས་ཅན་སྲོག་བླུ་རྒྱུ། ཇོ་ཤ་རྣམ་གསུམ་ལ་ཟས་གསོལ་རྒྱུ། སེ་འབྲས་དགེ་གསུམ་ལ་འགྱེད་སྦྱིན་པ་གཏོང་རྒྱུ་དེ་ཅིག་རང་གི་སེམས་ཀྱི་ཚོར་སྣང་ལ་ཅིག་ཧ་ལས་དགོས་ཡ་ཧོན་འཐོར་དགོས་ཡ་ཅིག་ད་དེ་འདྲ་ཅིག་གི་གདུང་སེམས་མཉམ་སྐྱེད་ཀྱི་འགྲོ་སོང་འདྲ་མ་ཟེར་ན་ད་དབུས་གཙང་གི་ཕྱོགས་སེར་སྐྱ་ཡོངས་ཀྱི་བཏང་དེ་ནི་དགོན་སྡེ་ཁག་གི་སྨོན་ལམ་ཚོགས་རྒྱུ་རེད། སེམས་ཅན་ཚང་མ་གི་ཅིག་དེ་རིང་ད་དགེ་རྩ་གི་དོན་ཅིག་བསྒྲུབས་འདུག་ཟེར་ནས་དེ་ནི་ཅིག་བརྒྱ་འོང་ནི་བརྒྱ་སྟོང་འོང་ནི་སྟོང་ཚང་མ་གི་ཁེ་ཡོང་ནི་དེ་ལ་ཅིག་ད་སེམས་ནང་འདྲ་མོ་མེད་པ་ལྷག་བསམ་རྣམ་དག་གི་སྒོ་ནས་ད་ཅིག་ཆོས་དགེ་བ་སྒྲུབ་ཡ་དེ་ནི་ད་ད་རེས་གལ་ཆེན་པོ། གནས་ཚུལ་ཆེན་པོ་དེ་འདྲ་ཅིག་གི་འོག་ལ་མང་ཚོགས་མང་པོ་ཅིག་སྡེབ་གཅིག་ཏུ་ཤི་བ་རེད་དེ། ཡིན་ན་ཡང་ཤི་བོ་དེ་འདྲ་ལ་དགེ་རྩ་དེ་འདྲ་ཅིག་རག་སོང་བསམ་རང་ཉིད་ཡིན་ན་ཅིག་ཧང་འཐོར་དགོས་པ་ཅིག་ཏུ་སེམས་བདེ་དགོས་པ་ཅིག་ད་དབུས་གཙང་གི་ཅིག་དགེ་འདུན་སེར་སྐྱ་མང་ཚོགས་ཡོངས་ཀྱི་སྙིང་ཐག་པ་ནས་བྱས་སོང་ལ། ས་ཆེན་པོ་ལགས། ཁྱོད་ཀྱིས་གདུག་རྩུབ་ཇི་ཙམ་རྒོད་ཀྱང་ང་ཚོའི་མཐུན་སྒྲིལ་སྔར་ལས་བརྟན། ཁྱོད་ཀྱི་གཡོ་སྒྱུ་ཇི་ལྟར་ཆེ་ཡང་ང་ཚོའི་ལག་གདང་སྔར་ལས་སྦྲེལ། ཁྱོད་ཀྱི་འཇིགས་སྐུལ་ཇི་ཙམ་ཆེ་ཡང་ང་ཚོའི་སྤོབས་པ་སྔར་ལས་རྒྱས། གདོང་དམར་སྤུན་སྲིང་ཚོའི་སེམས་ནང་གི་བརྩེ་བ་གཅིག་ཏུ་འདྲེས་ཤིང་གཅིག་གྱུར་གྱི་གོམ་ཁ་སྔར་ལས་འདྲེས། བཅོས་མིན་གྱི་བརྩེ་བས་ཆོལ་གསུམ་གཅིག་ཏུ་སྦྲེལ། ཟོལ་མེད་ལྷག་བསམ་གྱིས་སྐྱིད་སྡུག་གཅིག་ཏུ་འདྲེས། ང་ཚོ་ནི་ཕ་མ་གཅིག་པའི་སྤུན་སྲིང་ཡིན་ལ། ཤ་ཁྲག་གཅིག་པའི་ཕུ་ནུ་ཡིན། ངའི་སེམས་ནང་གི་སྤུན་ཟླ་ཚོ། ཁོར་ཡུག་དང་གནས་སྐབས་གང་འདྲ་ཡིན་ཀྱང་གཞན་ཕན་དང་ལྷག་བསམ། བརྩེ་བ་དང་དྲང་བདེན་རྐྱང་རྐྱང་གིས་སེམས་ཅན་ལ་ཕན་བདེ་སྒྲུབ་དགོས། དཀའ་སྡུག་གང་འདྲར་འཕྲད་ཀྱང་འགྲོ་ཁམས་ལ་བྱམས་བརྩེ་དང་བདེ་སྐྱིད་ཀྱི་དྲོད་ཁོལ་སྦྱིན་དགོས། འདི་ནི་སངས་རྒྱས་བསྟན་པའི་སྙིང་རུས་ཡིན་ལ། འདི་ནི་ང་ཚོ་བོད་པའི་སྙིང་སྟོབས་ཡིན། འདི་ནི་ང་ཚོ་བོད་པའི་ཡོད་ཚད་ཡིན་ལ། འདི་ལ་བརྟེན་ནས་ང་ཚོས་འཛམ་གླིང་ལ་ལེགས་སྐྱེས་འབུལ་དགོས། འདི་ལ་བརྟེན་ནས་ང་ཚོས་ས་སྒང་ཞི་བདེ་རུ་བསྐྲུན་དགོས། ལགས་སོ། ད་རིན་ཆེན་བཀྲ་ཤིས་ལགས། ད་གོང་ལ་བཏང་བའི་ཚན་པ་འདི་ཡང་གློག་བརྙན་ནང་གི་ཚན་པ་ཅིག་ད་བོད་ཆོལ་ཁ་གསུམ་པོ་ཅིག་རྡོག་རྩ་གཅིག་སྒྲིལ་གྱིས་ད་སྐྱེ་རྒུ་མདོ་གི་གོད་ཆག་མི་མང་ལ་ཅིག་རོགས་སྐྱོར་བྱས་པའི་སྐོར་ནས་ད་གནས་ཚུལ་ཅིག་ག་རེ་ག་རེ་བྱུང་སོང་དེ་ངོ་སྤྲོད་བྱས་པ་ཅིག་རེད། ད་དཔེ་འཇོག་ན་རྒྱ་ནག་གི་ནང་ནས་སི་ཁྲོན་གི་ནང་དུ་ཅིག་ས་ཡོམ་ཆེན་པོ་བརྒྱབ་པའི་སྐབས་དེ་ལ་ད་རྒྱ་ནག་གཞུང་གི་ངོས་ནས་ད་རྒྱ་མིའི་མི་སེར་ཚང་མ་ལ་ཅིག་རོགས་སྐྱོར་བྱ་ཡ་དང་གི་འབོད་སྐུལ་བརྒྱབ་ནས་ད་རུང་ད་ཞལ་འདེབས་འབུལ་གི་ཡོད་ལ་སོགས་པ་ད་ཅིག་གློག་བརྙན་མང་པོ་ནང་གི་བསྟན་ཡོད་རེད། ཡིན་ནའང་ད་གློག་བརྙན་འདི་གི་ནང་ད་གཙོ་བོ་ཅིག་ད་ཆོལ་ཁ་གསུམ་གི་ནང་གི་བོད་མི་ཡོངས་ཀྱིས་ཅིག་རོགས་སྐྱོར་དང་ཞལ་འདེབས་རྒྱག་གི་ཡོད་དེ་འདྲ་མང་པོ་ཞིག་བསྟན་ཡོད་ཙང་དེ་ཡང་རྒྱ་ནག་གི་ཅིག་ད་གློག་བརྙན་འདི་བཀག་སྡོམ་བྱེད་དགོས་པ་གི་རྒྱུ་མཚན་ཅིག་ཏུ་མཐོང་གི་འདུག་འོ་ངས་ད་ལྟ་དེ་ད་གློག་བརྙན་དེ་བལྟས་ཚར་དུས་དེ་རྒྱ་ནག་གཞུང་ལ་མ་དགའ་བའི་རྣམ་འགྱུར་དང་དེ་ལ་ཡ་ང་དང་ཕྲག་དོག་བྱས་དེ་འདྲ་ག་རེ་མཐོང་མ་སོང་། དེ་ག་རེ་དང་དཔེ་རེད། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མི་རབས་56་གི་ད་རྒྱལ་ཁབ་ཅིག་ཡིན་ཚུལ་ཁོ་རང་ཚོ་གི་ད་ལབ་པའི་ནང་བཞིན་རེད། དེ་ཡིན་དུས་རྒྱལ་ཁབ་ཀྱི་སྟོབས་འབྱོར་དང་རྒྱལ་ཁབ་ཀྱི་ནང་མཐུན་འགྲོ་དགོས་ན་ངས་བལྟས་ན་མི་རིགས་ག་རེ་ཡིན་ན་མི་རིགས་དེ་གི་རང་གི་མི་རིགས་ནང་མཐུན་འགྲོ། དེ་ནས་མི་རིགས་དང་མི་རིགས་བར་མཐུན་འགྲོ། དེ་ནས་མི་རིགས་གྲངས་མང་ཡག་དེ་མི་རིགས་གྲངས་ཉུང་ཡག་དེ་ལ་རིག་གཞུང་ལ་གུས་བཀུར་དང་བརྩི་སྲུང་བྱས་པ་མ་གཏོགས་དེ་ལ་གཉའ་གནོན་མི་བྱེད། དེ་འདྲ་བྱས་ན་རྒྱལ་ཁབ་ཀྱི་མཐུན་སྒྲིལ་ལྡན་པའི་རྒྱལ་ཁབ་ཅིག་ཆགས་རེད་བསམ། དེ་ཡིན་དུས་རྒྱ་ནག་གཞུང་གིས་ད་ལྟ་འཛམ་བུ་གླིང་ལ་བསྒྲགས་དུས་ཀྲུང་ཧྭ་མི་རིགས་ཀྲུང་ཧྭ་མི་རིགས་བསྒྲགས་ཆེན་པོ་དེ་ག་རེ་ཟེར་ན་ཡིན་ད་མིན་ད་རྒྱ་ནག་མི་གཅིག་ཀྲུང་ཧྭ་མི་དམངས་བྱས་སོང་ད་ཕྱི་རྒྱལ་དང་འཛམ་བུ་གླིང་ལ་ཁ་ཡ་ངོ་ཡ་བྱེད་དུས་དེ་བསམ་ཡོད་མ་དེ་རེད་བསམ། ང་ཚོ་ད་ལྟ་དེ་ནང་ནས་བོད་ཆོལ་ཁ་གསུམ་ཆོལ་ཁ་གསུམ་དུ་ལབ་ཡས་དེ་ག་ཚོད་ད་སྔོན་ནས་ད་ལྟ་ང་ཚོ་ཡིན་ན་ས་ཆ་གཅིག་གི་ཐོག་བསྡད་ཡོད་རེད། ས་ཆ་གཅིག་ཏུ་ད་བོད་མཐོ་སྒང་ཟེར་བ་དེ་བོད་གངས་ཅན་ལྗོངས་དེ་དེ་ནས་ཡུལ་ད་ག་རེ་ཡུལ་སྲོལ་གོམས་གཤིས་གཅིག་པ་རེད། སྐད་ཆ་གཅིག་པ་རེད། ལྷག་པར་དུ་ཐམས་ཅད་དེ་ནང་པ་སངས་རྒྱས་བསྟེན་ཡོད་རེད། དེ་ནས་ག་རེ་ཟེར་ན་ད་བོད་གངས་ཅན་དེ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར་ལབ་ཡོད། དེ་ཡིན་དུས་ད་ལྟ་གོད་ཆག་ཚང་གི་དེ་ནང་བཞིན་བྱུང་ཡོང་སྐབས་སུ་དེ་ན་ན་ང་ཚོ་བོད་པ་ཅིག་ཡིན་ན། ད་ནང་པ་ཅིག་ཆ་ན་སེམས་གསོ་ཡས་དེ་གལ་ཆེན་པོ་རེད། དེ་ནི་ད་ལྟ་ཕར་ཚུར་ཨོ་ཁྱོད་ལ་ག་རེ་དགོས་དེ་བོད་པ་ཅིག་ལ་ག་རེ་དགོས་དེ་བོད་མི་རིགས་ནང་ནས་ཀྱི་ཧ་གོ་ཡས་དགའ་ཡོད་རེད། དེ་ཡིན་དུས་དེ་དང་ངས་བལྟས་ན་དེ་རྒྱ་ནག་གཞུང་གི་ངོས་ནས་ད་ང་འདྲ་ཡིན་ན་མ་བལྟས་ཨོ་བོད་མི་མང་དེ་འདྲ་ཅིག་ཏུ་རོགས་ན་དེ་ང་ཚོ་རྒྱལ་ཁབ་གཞན་ལ་ཕན་ཐོགས་ཡོད་ས་རེད་བསམ་ནས་མ་གཏོགས་དེ་ལ་གནོད་པ་དང་ཁ་བྲལ་གྱི་ཐོག་ནས་ག་རེ་མི་འདུག་བསམ་སོང་། རེད་ལགས་སོ། ད་དེ་ག་ནང་བཞིན་གྱི་གློག་བརྙན་འདི་གི་ནང་གཙོ་བོ་བརྗོད་དགོས་ནི་ཆོལ་ཁ་གསུམ་གྱི་མང་ཚོགས་ཀྱིས་ད་གནོད་འཚེ་ཕོག་ས་གི་སྐྱེ་རྒུ་མདོ་ས་ཁུལ་གྱི་ད་མ་འོངས་པ་གི་སྐོར་རེད། ད་སྐྱེ་རྒུ་མདོ་གི་ས་ཁུལ་གྱི་མ་འོངས་པ་དེ་ནི་ཡང་སྐྱེ་རྒུ་མདོ་ས་སྐྱེས་རྡོ་སྐྱེས་ཀྱི་མི་མང་ལ་དབང་བའི་ཆེད་དུ་ད་གཞོན་སྐྱེས་རྣམས་ལ་ཡང་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་གཉིས་འཛོམས་ཤིག་སྐྱེད་སྲིང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དེ་ཡང་ད་ཉམས་ཉེན་ནང་གི་རེ་བ་ཟེར་བའི་གློག་བརྙན་གྱི་ནང་དུ་བགྲོ་གླེང་ཞིབ་ཏུ་གནང་ཡོད། ད་སྔོན་ནང་བཞིན་དུ་ངར་ཆེད་དུ་བོད་མི་རིགས་ཀྱི་སྐད་དང་ཡི་གེ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཚོ་བསླབ་རྒྱུ་རྩ་བ་ནས་མ་ཡོད་ནས་བཟུང་སྟེ། ད་མ་འོངས་པའི་དུ་ངར་ཆེད་དུ་མི་རིགས་ཀྱི་རྐང་འཛིན་པ་ཚོ་མི་རིགས་ཀྱི་ཚེ་སྲོག་གཏན་ནས་མེད་ནས་དེ་མོ་ཟིག་ག་ལོག་འགྲོ་རྒྱུ་ཧ་ཅང་གི་དུ་ཉེན་ཁ་ཆེན་པོ་ཡིན་ནི་རེད། ཁྱིམ་གྱི་བསྐྱར་འཛུགས་ཀྱི་ལས་དོན་འདི་ཡིན་ན་ཡང་ད་ཡག་པོ་ཅིག་གི་ལམ་ནས་ཡར་འགྲོ་ཐུབ། ད་ཡག་པོ་ཅིག་རེད་དམ་མ་རེད་དེ་མདོར་ན་སློབ་གསོ་དེ་ལ་རག་ལས་འདུག་རེད་རེད་རེད། ད་སློབ་གསོ་དེ་ཡིན་ན་ཡང་ན་ད་ས་གནས་ཀྱི་གནོད་ཐེབས་མི་མང་དེ་གི་ཅིག་སློབ་མ་དེ་ཚོ་གི་སློབ་གྲྭ་བ་དེ་ཚོ་གི་ཅིག་སློབ་གསོ་ཡག་པོ་ཅིག་ཡོང་དང་མི་ཡོང་དེ་འདྲ་ཅིག་གི་ནང་ནས་མཐོང་འདུག་མ་ཟད། ད་ད་རེས་ཀྱི་ལས་དོན་དེ་གི་དེ་ནས་ཡིན་ན་ད་སློབ་གྲྭ་དེ་ཚོ་ནང་ནས་ད་སློབ་གསོ་པུའུ་གི་གསལ་བསྒྲགས་ཟེར་བ་ལྟར་དུ་བྱས་ན། ད་7600་ཡར་ལྷག་ཅིག་ཞིང་ཆེན་ཡིན་ན་གོ་སྒྲིག་བྱས་འདུག་རེད་ལ། ཡིན་དུས་ད་དེའི་སྤྱིར་བཏང་གི་ངེད་ཀྱི་ཀྱི་སློབ་གསོ་དེ་རྩ་བ་ནས་ཀྱི་མ་རག་ནས་ལྷག་བསྡད་པ་ཞིག་ལ་ལྟོས་བཞག་ན། ད་དེ་ཀྱི་ཡང་དགའ་བ་ཅིག་རེད་འདུག་རེད་དགའ་བ་རེད་འདུག་ཡིན་ན་ཡང་འདི་གི་སྟེང་ནས་ངེད་ཀྱི་སོ་ཡིན་ཞིག་གི་སྟེང་ནས་བསམ་བློ་བཏང་ན། ད་ཧ་ཅང་དོ་སྣང་ཆེ་བོ་ཟེར་དགོས་ས་ཅིག་རེད་འདུག་རེད་རེད། ད་ག་རེ་རེད་ཟེར་ན་ད་ད་རེས་ཀྱི་དོན་རྐྱེན་དེ་གི་དྲུང་ནས་སོ་སོའི་གི་ཁ་ཆེམས་ཤིག་རབ་ཏུ་གྱུར་འདུག་བ། དེ་དང་སྟབས་གཅིག་ཏུ་ཁྱིམ་ཚང་གི་མི་ཤི་འདུག་བ། དེའི་རྗེས་ནས་དེ་ནས་སྤོ་བོ་དེ་ཚོ་ཡིན་ན་ད་སོ་སོའི་ཕ་མ་དང་ཁ་བྲལ། རེད་རེད་རེད། སོ་སོའི་ཁྱིམ་ཚང་དང་ཁ་བྲལ། སྤུན་ཟླ་དང་ཁ་བྲལ། སོ་སོའི་དེ་ནང་བཞིན་ཅན་གྱི་སོ་སོའི་ཕ་ཡུལ་དང་ཁ་བྲལ། རེད་རེད་རེད། སོ་སོ་གི་སྐད་དང་ཡི་གེ་དང་ཁ་བྲལ། རེད་རེད་རེད། སོ་སོ་གི་ཅིག་ཡུལ་སྲོལ་གོམས་གཤིས་དང་ཁ་བྲལ། སོ་སོ་གི་དེ་ནས་རྒྱུན་ལྡན་གྱི་ཅིག་ཟས་གོས་ཟ་མ་དང་གོན་རྒྱུ་གི་དེ་ཚོ་ཀུན་སྤྱོད་དེ་དང་ཁ་བྲལ། རེད་རེད་རེད། ཁ་བྲལ། དེ་ཚོ་ཐམས་ཅད་དང་ཁ་བྲལ་དེ་ནི་དེ་ནི་ས་མི་འཕྲོད་ས། ཆུ་མི་འཕྲོད་ས། གནམ་གཤིས་མི་འཕྲོད་ས། དེ་ནང་བཞིན་ཅན་གྱི་སྐད་དང་ཡི་གེ་མི་འཕྲོད་ས། དེ་ནང་བཞིན་ཅན་གྱི་ཡུལ་སྲོལ་གོམས་གཤིས་མི་འཕྲོད་ས། ཁ་ཟས་མི་འཕྲོད་ས། དེ་འདྲ་ས་ཆ་ཐག་རིང་ཅིག་ལ་འགྲོ་དགོས་དུས། ད་དེ་ཚོ་ཡིན་ན་རྩ་བའི་ཆ་ནས་དཀའ་ངལ་ཆེ་པོ་ཅིག་ཡོད་རེད་བ། དེའི་ཐོག་ལ་ཡང་བསྐྱར་གྱི་དེ་ནི་ད་དཀའ་ངལ་སྣོན་མ་ཅིག་དེ་འདྲ་ཡོང་གི་འདུག་དེའི་སྟབས་གཅིག་ཏུ་དེ་ནི་མ་འོངས་པ་ལ་ཡིན་ན་ད་དེ་ཚོ་ཐམས་ཅད་ལ་ཅིག་ཡུལ་སྲོལ་གོམས་གཤིས་སྐད་ཡིག་བསམ་པའི་འདུ་ཤེས་ཀྱི་འཁྱེར་སོ་དེ་འདྲ་མང་པོ་ཅིག་གི་དེ་ནི་ད་ ཤན་ཤུགས་ཐེབས་རྒྱུ་གི་ད་ཉེན་ཁ་ཆེ་བོ་ཅིག་འདུག་ཡིན་དུས་འདིའི་ཐོག་ལ་ད་ཚང་མས་ཧ་ཅང་གི་དོ་སྣང་ཤུགས་ཆེ་བོ་ཅིག་བྱེད་དགོས་འདུག་དེ་ནས་གཉིས་པའི་ཆ་ནས་ག་རེ་རེད་ཟེར་ན་ད་ཁྱིམ་བདག་དེ་ཚོ་རེད། ཁྱིམ་བདག་དེ་ཚོ་ཡིན་ན་སོ་སོ་གི་ཁྱིམ་གྱི་ཁང་ཁྱིམ་ཞིག་རལ་དུ་གྱུར། རྒྱུ་ནོར་གཏོར་བརླག་ཐེབས། བཟའ་ཚང་མང་པོ་ཅིག་ཁ་བྲལ་དུ་སོང་དེ་ནས་ད་ཤི་རྨས་ཐེབས་ཚར་རེད་གཞུག་ནས། ཡང་སྤུ་གུ་དེ་ཚོ་ཐག་རིང་བོ་གྲང་བོ་ཅིག་ལ་གཏོང་དགོས་དུས་ཡང་ཁོ་ཚོ་སེམས་ཀྱི་ནང་ལ་དཀའ་ངལ་ཆེ་བོ་ཅིག་ཡོང་གི་འདུག་བོད་མི་རིགས་ཀྱི་ད་སྐད་དང་ཡི་གེ་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡག་གི་ཅིག་ད་བསྐྱར་གསོ་ཅིག་གནང་རོགས་གནང་ཟེར་ཡག་གི་དེ་རེ་བ་དེ་ནི་ཅིག་ད་མདོ་དབུས་ཁམས་གསུམ་ཡིན་ནའང་འདྲ། ཅིག་ལྷ་ས་དབུས་གཙང་གི་ཕྱོགས་ཀྱི་ད་མི་མང་གི་བདེ་སྡུག་ཡིན་ན་འདྲ། རེ་བ་འདྲ་ཡིན་ན་འདྲ། ད་གལ་ཆེ་ཤོས་དེ་དེ་རེད་འདུག་ལ། མ་འོངས་པ་ན་ད་ཅིག་སྐྱེ་རྒུ་མི་མང་གི་མི་ཟིག་རེད་ཟེར་ན་ད་རང་གི་ཕ་ཡུལ་གི་ཕ་སྐད་མ་ཤེས་པ་གི་ནང་བཞིན་ད་ས་ར་ཡོང་དུས་ད་ཕ་ཡུལ་གི་ཕ་སྐད་འདྲ་མ་ཤེས་ནི་གི་གནས་ཚུལ་ཐོན་སོང་། ད་ངོ་མ་གི་སྐྱེ་རྒུ་ས་ཆ་གོད་ཆག་ཆེན་པོ་ད་དེ་དུས་དེ་ན་བྱུང་གོ་བསམ་གྱི་འདུག་སྤྱི་ཁྱབ་ཀྱི་ང་ཆ་ག་བོད་ཀྱི་དབང་དུ་བྱས་ན་དེ་གི་ཆབ་མདོ་ད་ནི་དེ་གི་སྐྱེ་རྒུ་མདོ་ད་དར་རྩེ་མདོ་ཟེར་གི་འདུག་གི་བོད་ཀྱི་མདོ་བྱང་གསུམ་ཟེར་ཡི་ད་ནི་ས་གནད་རྒྱ་ཆེན་པོ་ས་གནད་ད་རིག་ཧ་ཅང་ད་རིག་གལ་ཆེན་ཟིག་ག་སོང་ཡོད་ནི་རེད། དེ་ཡིན་ནས་ན་ཚང་མ་གི་རང་རང་གི་ཅིག་མི་རིགས་ཀྱི་རིག་གནས། མི་རིགས་ཀྱི་སྲོལ་རྒྱུན། དེ་གི་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་རང་གི་ད་རིག་ཁྱད་ཆོས་ད་ནི་ད་འདི་ཚོ་དེ་གི་ཅིག་རང་བཞིན་ཅན་གྱི་འཛུགས་སྐྲུན་ད་རིག་གསར་བ་ད་ནི་དེ་འཕྲོ་རང་གི་ཡང་ན་རིག་གནས་ད་ཅིག་བདག་སྐྱོང་ཡེ་ཧ་ཡེ་ས་ཟིག་གི་སྒང་གི་ནས་ད་སློབ་མ་ཚོ་ཅིག་སློབ་གྲྭ་ཡེ་ཧ་བཞག་གི་ཁྱེར་འོང་ད་རྗེས་མའི་གནས་སྐབས་ན་བོད་ཡིག་གི་གཙོ་བྱས་ས་ཟིག་གི་ད་ཅིག་རྒྱ་ནག་གི་ཡི་གེ་རེད། དབྱིན་ཇི་གི་ཡི་གེ་རེད། ད་ཡི་གེ་ད་རིག་ཡིག་རིགས་སྣ་ཚོགས་པ་ད་རིག་སློབ་སྦྱོང་ཡེ་ཧ་ད་རིག་བྱེད་ཀྱི་ད་ནི། ད་གོང་དུ་བཏང་བ་འདི་ནི་ཡང་གློག་བརྙན་དེའི་ནང་གི་མི་རབས་རྗེས་མ་དག་ལ་ད་ཤེས་རིག་སློབ་གསོའི་སྐོར་ནས་མི་ཚང་མ་གི་དོ་སྣང་ག་ཚོད་ཅིག་བྱ་གི་ཡོད་པ་དང་ག་འདྲ་ཞིག་བྱེད་དགོས་པའི་སྐོར་གྱི་ད་ཅིག་གནས་ཚུལ་ངོ་སྤྲོད་བྱས་པའི་ནང་ཚན་པ་ཟིག་ཁག་ཅིག་རེད། ད་ད་རུང་འདི་དང་མཉམ་ཞིག་ཏུ་ད་ཕྱི་ཟླ་9་པ་གི་ན་ནིང་གི་ཕྱི་ཟླ་9་པ་གི་ཚེས་14་ཉིན་དེ་ལ་ད་མཚོ་སྔོན་ཞིང་ཆེན་གི་འགོ་ཁྲིད་ཆང་ཝེ་ཟེར་བ་དེ་གི་ད་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནང་དུ་གཏམ་བཤད་ཅིག་གནང་ཡོད་པ་དང་། ད་གཏམ་བཤད་གནང་བའི་སྐབས་སུ་ཁོང་གིས་ངོ་སྤྲོད་བྱས་པ་ལྟར་ན་ཅིག་སློབ་ཕྲུག་དང་ཁྱིམ་ཚང་གི་བསམ་འཆར་ལ་བརྩི་འཇོག་བྱས་ནས་ད་སློབ་ཕྲུག་3535་ཞིང་ཆེན་གྱི་ནང་ལོགས་ནས་སློབ་གྲྭ་ཁག་ཅིག་ཏུ་ད་བགོ་འགྲེམས་བྱས་པ་དང་། ཡང་དེར་མ་ཟད་ཡང་སློབ་ཕྲུག་5074་ནི་ད་སི་ཁྲོན་དང་ཧྲན་ཞི་ལ་སོགས་པ་ད་རྒྱ་ནག་གི་སློབ་གྲྭ་མང་པོ་ཞིག་ཏུ་བགོ་སྒྲིག་བྱས་པ་ཡིན་ཟེར་ནས་ཡང་ད་མཚོ་སྔོན་ཞིང་ཆེན་གྱི་འགོ་ཁྲིད་འདི་གི་གནས་ཚུལ་ཅིག་ངོ་སྤྲོད་བྱས་འདུག་ད་རིན་ཆེན་བཀྲ་ཤིས་ལགས། ད་གོང་དུ་ནས་ཅིག་བཅར་འདྲི་ཞུ་ས་ནང་ཁག་ཅིག་གི་ད་ཡུལ་ཤུལ་ཁག་གི་ནང་གི་ཅིག་ད་མི་རབས་གསར་པ་འདི་ཚོས་ཐ་ན་ཅིག་རང་གི་ཕ་སྐད་དེ་ར་མ་ཤེས་ན་ད་གོད་ཆག་གི་ནང་གི་གོད་ཆག་ཚབས་ཆེ་ཤོས་དེ་ད་ལྟ་ཆགས་ཀྱི་འདུག་ནི་བཤད་ཀྱི་འདུག་ད་ད་ལྟ་ཅིག་སྐྱེ་རྒུ་ས་ཆ་ན་ཞ་ཡི་མང་ང་ཟིག་ད་རུང་མུ་མཐུད་དུ་ད་རྒྱ་ཁོག་ལ་གཏོང་བཞིན་པ་ཨེ་ཡིན། ཨོ་ད་དེ་ད་ལྟ་སྔོན་དེ་ལན་རྒྱབ་ནས་ཡ་ད་ད་རྒྱ་ནག་གཞུང་གི་དེ་རེད། ད་ད་ལྟ་སྐྱེ་རྒུ་ས་འགུལ་རྒྱབ་ཚར་དུས་རོགས་སྐྱོར་ཚབ་ཐེབས་ད་ད་སྤུ་གུ་ཆུང་ཆུང་དེ་ཚོ་ཟེར་དགོས་ར། དེ་དང་མི་ཆེ་ཡ་ཡིན་ན་ཆོག་འདུག་ཟེར། ད་ག་བ་ཡིན་ན་རྒྱ་ནག་གི་ཞིང་ཆེན་སོ་སོ་དང་ལྷག་པར་དུ་ད་རྒྱ་ནག་ཤར་ཕྱོགས་ཀྱི་མཚོ་ཉེ་ས་དེ་ཚོ་ག་རེ་ནི་ད་རོགས་པ་རྒྱག་ཡ་དེ་ཚོ་ད་ལྟ་སྤུ་གུ་སྤྱིར་བཏང་མང་པོ་མངགས་ཚར་འདུག་མ་དེ་རེད་འདུག་ད་བསྐྱར་ཅན་དེ་ཚོ་ཅན་ནང་བཞིན་རེད། དཔེ་ར་ཤར་དངོས་གནས་སློབ་གསོ་ཟེར་བ་དེ་ད་གལ་ཆེ་ར། ང་ཚོ་ཅིག་གི་ལབ་དགོས་མ་ཐམས་ཅད་ཧ་གོ་ཡོད་རེད། དེ་གང་འདྲ་ཟེར་ན་སློབ་གསོ་དེ་ཡ། ད་མ་ཞག་སོང་དེ་ཡང་ཉམས་གསོ་ཟེར་གི་འདུག་གང་འདྲ་ཟེར་ན་མེད་པ་དེ་གསར་བ་རྒྱག་གི་འདུག་གང་འདྲ་ཟེར་ན་གཞན་པ་བརྗེ་ཆོག་ཅེས་གོ་ན་ས་གནས་རང་གི་ཁྱད་ཆོས་ལྡན་པ་དང་ཕ་སྐད་དེ་དཔེ་ར་བཞག་རྒྱ་ནག་གི་ས་ཆ་གཅིག་ལ་ད་ས་ཆ་གཅིག་ལ་ས་ཡོམ་རྒྱག་ཡོང་ན་དེ་ནས་དེ་ག་ས་ཆ་དེ་ན་ལ་རྒྱ་ནག་གཞུང་གི་རོགས་པ་བྱས་ནས་སློབ་གྲྭ་དེ་ཚོ་ཡར་བསྐྱར་བཙུགས་དང་དགེ་རྒན་མང་པོ་མངགས་པ་དང་དེ་ནས་དེ་ཟེར་ན་རོགས་པ་བྱེད་དེ་རེད་མ་གཏོགས་ད་ང་ད་ལྟ་ད་སྐྱེ་རྒུ་མདོ་ཡིན་ན་དངོས་གནས་ག་འདྲ་ཟེར་རོགས་པ་བྱེད་དགོས་ཡོད་རེད་ཟེར་ན་ད། སྤུ་གུ་དེ་ཚོ་ས་ཆ་གཞན་པ་ལ་བཏང་བསྡད་ན་དེ་དངོས་གནས་ཀྱི་མ་འོངས་ལ་ད་ས་གནས་ལ་ཕན་ཐོགས་ག་རེ་ཡོད་མ་རེད། ག་རེ་རེད་ཟེར་ན་ད་རྒྱལ་ཁབ་ཀྱི་ད་རྒྱ་ནག་གཞུང་ཟེར་གི་ར་ད་པེ་ཤག་གང་འདྲ་བཏང་ཡོད་ལབ་དེ་ཚོ་ཐམས་ཅད་ཡ་ས་གནས་ལ་རྒྱག་སློབ་གྲྭ་ཁང་པ་ཡག་པོ་རྒྱག་ཁང་པ་སྔོན་མ་རེད་ཡག་ཟེར་ཡག་རྒྱག་ཏོག་ཙམ་གསལ་བོ་ཡོད་ཡག་རྒྱག་དེ་ནས་དགེ་རྒན་མི་འདང་པ་དེ་ཚོ་དགེ་རྒན་དེ་ནས་སྤུ་གུ་དེ་ཚོ་སློབ་གྲྭ་ཟེར་དུས་ད་ལྟ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཟེར་བ་དེ་གི་མི་རབས་97%་ནས་98་དེ་ད་མི་གྲངས་ཟེར་གི་ར་དེ། བོད་རིགས་རེད་དེ་ཡོད། དེ་ནང་དུ་ན་འབྲོག་པ་དང་ད་ཞིང་པ་དེ་ཚོ་ཟེར་ན་ད་བསྟན་ས་དང་གཙོ་བོ་སྐད་དེ་ཐམས་ཅད་བོད་སྐད་རེད་དེ་ཡོད་ར། དེ་དེ་ལ་ཕན་ཐོགས་དགོས་ན་བོད་སྐད་ཀྱི་ཐོག་ནས་ད་ཡ་སློབ་གསོ་དང་ད་སློབ་གྲྭ་བསྐྱར་འཛུགས་བྱས་དེ་བྱས་ཐུབ་ན་ཕན་ཐོགས་ཡོད་མ་གཏོགས་སྤུ་གུ་ཐམས་ཅད་མར་བརྫངས་བཞག་ན་ད་ཡ་ཡང་ན་ཨ་མ་ཆུ་བཙག་པ་དེ་ཁྲུས་ཅིག་བརྒྱབ་ན་ཡག་ས་རེད་འདྲ་བ་མ་གཏོགས་དེ་ཡ་རྒྱ་སྐད་ཀྱི་ཐོག་ནས་མར་བརྒྱབ་ནས་མ་གཏོགས་ད་བཤད་མི་ཤེས། དེ་འདྲ་ཆགས་ན་དེ་ནི་མ་འོངས་པ་དེ་སྤྱིར་བཏང་ཡུལ་ཤུལ་ཟེར་བ་དེ་ད་དངོས་གནས་ཡུལ་ཤུལ་ལ་འགྱུར་སོང་ཡོད་མ་གཏོགས། གཏོང་ཡ་མེད་ཟིག་ཆགས་ས་རེད་བསམ་འདུག། རེད་རེད། ལགས་སོ། ད་ག་ནང་བཞིན་ད་ན་ནིང་གི་ཕྱི་ཟླ་4་པ་གི་ཚེས་14་གི་ཉིན་ད་ཡུལ་ཤུལ་དེ་ལ་ཅིག་7.1་ཅན་གི་ས་ཡོམ་བྱུང་བའི་རྗེས་དེ་ལ་ད་བོད་ཆོལ་ཁ་གསུམ་གྱི་དགོན་སྡེ་ཁག་དང་མི་སྒེར་བ་ཡང་ཚོགས་སྡེ་ཁག་སོགས་ཀྱིས་ད་གང་ནུས་ཅི་ལྕོགས་ཀྱི་ནུས་ཤུགས་བཏོན་ནས་གནོད་འཚེ་ཕོག་མཁན་གྱི་མང་ཚོགས་ལ་ཅིག་རོགས་སྐྱོར་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བ་དེ་ཡང་མཉམ་ལས་ནང་གི་རེ་བ་ཟེར་བའི་ད་གློག་བརྙན་གྱི་ནང་དུ་ཡང་བགྲོ་གླེང་དང་བཅར་འདྲི་ཞིབ་ཏུ་བྱས་ཡོད་པའི་ཚན་པ་ཞིག་ཡང་ཚང་མ་ལ་འབུལ་གི་ཡིན། ད་རེས་ཀྱི་ས་གནས་ཀྱི་གནོད་ཐེབས་མི་མང་དེ་ཚོ་ཁོ་རང་ཚོ་གི་ངོས་ནས་རང་སྐྱོབ་ཀྱི་ལས་ཀ་དེ་ཚགས་ཚུད་པོ་བཟུང་འདུག། དེ་ཙམ་ཡོད་ཅོག་ཐོག་བཟུང་འདུག། ཡིན་ན་ཡང་རང་ཉིད་ད་དེ་གི་གནོད་འཚེ་གི་འོག་ལ་ཚུད་བཞག་པ་གི་མི་རེ་རེ་གི་དེ་ནས་མི་ལྔ་དྲུག་བདུན་བརྒྱད་དགུ་དེ་འདྲ་ཡོད་ན་སྐྱོབ་རྒྱག་ནས་མི་མང་པོ་འདུག། ད་སྤྱི་ཡོངས་ནས་དཔེ་མི་སྲིད་པ་གི་ཡག་པོ་རེད། ཡིན་ན་ཡང་ས་ཆ་དམིགས་བསལ་གྱི་ཁྱད་པར་འདུག། དཔེར་ན་ད་ཤེལ་དཀར་ཐང་གི་དང་དེ་ནས་བཀྲ་ཤིས་དར་ཐང་གི་རྒྱུད་དེ་ཚོ་ཡིན་ན་ད་ཆུ་ལོག་སོང་གི་རེད་ཟེར་ནས་དེ། རེད་རེད་རེད། དཀྲོག་གཏམ་གྱིས་སོང་འདུག་བ། དེ་ལ་བརྟེན་ནས་དེའི་གི་སོང་ནས་ཡིན་ན་ད་ས་གནས་གནོད་ཐེབས་མི་མང་དེ་ཚོ་ཕན་ཚུན་གྱི་རོགས་སྐྱོར་གྱི་སྒོ་ནས་སྐྱོབ་རྒྱུ་གི་གྲངས་འབོར་དེ་ཉུང་གི་འདུག། ལགས་སོ། དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ཡིན་ན་ད་ཉི་མ་དེའི་ཉི་མ་ནས་བཟུང་སྟེ་དེ་ནས་ཐག་རིང་རིང་གི་ཅིག་ཟེར་ཨ་མདོ་གི་རྔ་བ་ཡན་ཆོད་དེ་ཚོ་ཐམས་ཅད་ནས་ཡང་ན་ད་དེའི་ཉི་མ་ནས་འགོ་བཟུང་སྟེ་ནས་དེ་ནས་ཡང་མྱུར་སྐྱོབ་གི་རུ་ཁག་དེ་ཚོ་མ་སོང་འདུག། ལགས་སོ། དེ་ནང་བཞིན་ཅན་གྱི་ཐག་ཉེ་ས་གི་དེ་ནས་ཡུལ་ཤུལ་ཁུལ་གྱི་ནང་ཁུལ་གྱི་རྫོང་ཁག་ཐམས་ཅད་ཀྱི་ནང་ནས་ཡང་ཉི་མ་དེ་གི་ཉི་མར་ས་གནས་ས་ཐོག་ལ་ཐོན་ཐུབ་འདུག། དེ་འདྲ་ཡིན་དུས་དེ་ནི་ད་སྐྱེ་རྒུ་མདོ་གི་ད་ས་ཆ་དེ་གི་ནང་གི་གྱང་རོ་མཐོན་པོ་དང་དམའ་མོ། སྲང་ལམ་ཆེ་བོ་དང་ཆུང་ཆུང་དེ་ཚོ་ཐམས་ཅད་ཀྱི་ནང་ནས་མྱུར་སྐྱོབ་ཀྱི་ལས་ཀ་ཟེར་མཁན་མེད་ས་གི་ས་ཆ་ཅིག་རྩ་ནས་མཐོང་མྱོང་མི་འདུག། འོ་དེ་འདྲ་བྱས་དེ་ནི་དེ་ནི་ཧ་ཅང་གི་ཤུགས་ཆེན་པོ་སོང་འདུག། དེ་ནི་ལྷག་པར་དུ་ཡིན་ན་ད་དཔེར་ན་ཉིན་གསུམ་པ་བཞི་བ་དེ་འདྲ་ཅིག་གི་ནང་ནས་ཡིན་ན་ཡང་ཐག་རིང་ནས་ཐོན་ནས་དེ་ཚོ་གི་ཅིག་མི་གསོན་པོ་སོགས་སྲོག་སྐྱོབ་ཐུབ་ནི་རེད། དེ་འདྲ་གི་གནས་སྟངས་ཡང་མང་པོ་སོང་། འོ་དེ་འདྲ་ཡིན་དུས་དེ་ད་རོགས་སྐྱོར་གི་སྟེང་ནས་གཞན་གི་རོགས་སྐྱོར་རུ་ཁག་གི་ངོས་ནས་ཟེར་ད་མི་སྲོག་སྐྱོབ་བྱེད་ཀྱི་ལས་དོན་དེ་ཡིན་ན་ད་ཨང་དང་པོ་འདྲ་དེ་འདྲ་ཅིག་སོང་ས་རེད། གྲྭ་པ་མང་ས་ནས་རིག་གི་ཡོད་རེད། དེ་ཡིན་དུས་ད་དྲུག་ཅུ་ཁ་གྲངས་ཅིག་དེ་ནས་འདི་ནས་ཡར་སོང་དུས་ང་སྔ་ཚེ་ཆུ་ཚོད་4་ཡི་སྟེང་ནས་སོང་དུས་དེ་ནས་གཉིས་པ་གི་ཐོག་ནས་དེ་ནས་སྐྱེ་རྒུ་ལ་སོང་དུས་ཟེར། དེ་ནས་མང་ཚོགས་ཀྱི་ད་ཁང་པ་བསྡད་བསྡད་ས་རེད། དེ་དེ་ཚོ་ལ་སོང་ད་ཁང་པ་གཅིག་གི་མིང་དེ་འདྲ་ལོག་འོང་དུས་དེ་ནས་རོ་དེ་ཉིན་ངོ་ལ་རོ་བདུན་ཡོད་ད་དེ་ཚར་གཉིས་དུས་ཟེར། དེ་ནས་ཡིན་ནའང་ཉི་མ་ཡག་ཙམ་ཅིག་གི་བསྡད་གི་རེད། དེ་ནས་ཡང་མང་པོ་ཅིག་མ་བསྡད། དེ་ནས་མ་འོང་དེ་ནས་བཟུང་སྟེ་དེ་ནས་མདོར་ན་སོ་སྔོ་སྨན་ནང་དེ་ཤེས་འགྲམ་དུ། དེ་ནས་ད་མདོར་ན་ཇི་སྲིད་ཚོགས་ཀྱི་བར་དུས་དེ་སྲིད་དུ་དེ་ནས་སྔོ་སྨན་ནང་དེ་ཚོ་ཆད་མི་ཆོག་ཟེར། དེ་ནས་སྣ་དྲངས་དེ་ནས་སྔོ་སྨན་ནང་བཟོས། ཤུགས་ནོར་རྒྱུ་ཟེར་གི་བླ་གྲྭ་བརྒྱ་ཕྲག་ཟིག་བྱུང་ཡོད། དེ་དུས་ཅིག་སྐྱབས་ཐོ་རྒྱུ་ཟེར་གི་ཉིན་གུང་8་ཙམ་ཟིག་ཧ་ར་ཕྱི་ར་ཉིན་གུང་8་ཙམ་ཟིག་སྐྱབས་ཐོ་ཐལ། དེ་ནས་ཅིག་ད་ཅིག་རོ་ས་ཡག་ལེན་གྱི་རེད། སྐྱབས་ལག་ས་ཡག་ལེན་གྱི་རེད། དེ་མོའི་བྱ་བ་དེ་ཉིན་གཉིས་འདྲ་ད་གཙོ་བོ་ཅིག་ཉིན་གསུམ་པོ་རེ་སྐྱབས་ཀྱི་མི་རོགས་སམ་ཐུག་ཉིན་མཚན་གཉིས་ཀ་དེ་འདྲ་གཙོ་བོ་ཡེ། དེ་མི་ཚད་པ་ཟེར་གི་ད་ངེས་སང་དགོན་པ་མིན་ན་དེ་དགོང་མོ་ད་དགོན་པ་ཅིག་ངི་ཅིག་སི་ཁྲོན་ཕྱོགས་ཀྱི་དགོན་པ། དེ་ནས་ཅིག་ངོ་ཧ་ར་མཚོ་སྔོན་ཕྱོགས་ཀྱི་དགོན་པ་དེ་མོ་དགོན་པ་ཧ་ཅང་གི་མང་བོ་ཡོང་ཐལ། ངེད་ཅག་ད་རྫ་ཆུ་ཁ་ད་བཟོ་མཚོན་ན་ཅིག་དགོན་ལ་53་ཙམ་ཟིག་ཡོད་ནི་རེད། དེ་ཆ་ཚང་མ་ནང་གི་ཕལ་ཆེར་ཕལ་ཆེར་འདི་ཡོང་མེད་བསམ་གྱི་མེད། ད་ཧ་ཅང་གི་བསམ་གྱི་མི་ཁྱབ་པ་བླ་གྲྭ་ཁྲི་གཅིག་གཉིས་དེ་མོ་ཡོད་ཟེར་བ། ད་གོང་གི་གློག་བརྙན་འདི་མཐོང་བ་ནང་བཞིན་རེད། ད་ན་ནིང་གི་ཟླ་བ་4་པའི་ཚེས་14་ཉིན་དེ་ལ་ས་ཡོམ་ཆེན་པོ་བརྒྱབ་པའི་སྐབས་དེ་ལ་ད་ཅིག་རྒྱ་ནག་གཞུང་གི་ངོས་ནས་བཤད་ན་ད་ཁོ་རང་ཚོ་དམག་མི་ཚོ་ཕར་ར་སོང་ནས་ད་སྲོག་སྐྱོབ་དང་མྱུར་སྐྱོབ་ཀྱི་ལས་འགུལ་རྒྱ་ཆེན་པོ་སྤེལ་བ་དང་། དེ་མ་ཟད་ཡང་ཅིག་རོགས་སྐྱོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ནས་ད་མང་ཚོགས་མང་པོ་ཅིག་སྡུག་བསྔལ་ལས་ཚུར་ར་བཏོན་ཡོད་པའི་གནས་ཚུལ་ཞིག་བཀོད་ཡོད་པ་རེད། ད་གོང་དུ་བཏང་བའི་གློག་བརྙན་དང་མཐོང་བ་ལྟར་ཡང་ད་དོན་རྐྱེན་ངན་པ་དེ་བྱུང་བའི་རྗེས་སུ་ཉེ་འཁོར་གྱི་དགོན་པ་དང་ཡང་དེ་བཞིན་དུ་ད་ཐག་ཉེ་རིང་ག་ས་གང་ན་ཡོད་པའི་བོད་ཀྱི་དགོན་སྡེ་ཁག་མང་པོ་ཞིག་ནས་ད་རོགས་སྐྱོར་བྱེད་པའི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བའི་གནས་ཚུལ་ཞིག་ཀྱང་ཡང་གློག་བརྙན་འདིའི་ནང་གི་ཚན་པ་གཞན་པ་ཞིག་ཚང་མ་ལ་འབུལ་གི་ཡིན། ཕ་ཡུལ་ནས་ཀྱང་དུ་ས་གནས་གནོད་ཐེབས་མང་ཚོགས་ལ་ད་གོད་ཆག་ཆེན་པོ་དུ་བྱུང་བ་གོ་ནས་དུ་ད་ཐམས་ཅད་ཀྱི་དུ་གདུང་སེམས་མཉམ་སྐྱེད་དུ་མཚོན་བྱེད་ལ། ད་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་གི་ང་བཞག་ན་ཕལ་ཆེར་དུ་ད་མྱི་ཁྲི་ཚོ་14་ལྷག་ཡར་མར་དེ་མོ་ཡིན་གྱི་རེད། ཡིན་ན་དུ་ད་ས་གནས་དེ་གའི་དུ་ད་མི་མང་ཡོངས་རྫོགས་ཀྱིས་ཅིག་ཆེ་ས་ནས་དུ་ད་སྒོར་མོ་ཁྲི་ཚོ་ཁ་གྲངས་ཅན་ནས་བཟུང་སྟེ་ཆུང་ས་ནས་དུ་སྒོར་གཅིག་གཉིས་གཉིས་གསུམ་ནས་བར་གྱི་ད་རང་རང་སོ་སོའི་དུ་འབྱོར་ཚོད་ནུས་ཚོད་ཀྱི་དུ་ས་གནས་གནོད་ཐེབས་མང་ཚོགས་ལ་དུ་ཞལ་འདེབས་ཕུལ་བའི་ལས་དོན་འདི་དུ་ཧ་ཅང་རྒྱ་ཆེ་ལ་གཏིང་ཟབ་པ་ཞིག་བསྒྲུབས་ནས། འདི་ནས་རེབ་གོང་མཚོན་ན་ཡང་དེའི་སྐབས་སུ་ད་ཁུ་གི་རོང་བོ་དགོན་པ་གཙོ་བྱས། ཡོང་དགོན་པ་གཙོ་བྱས་དེ་ནས་ཡིན་ན་རང་གི་འདི་སེར་སྐྱ་མང་ཚོགས་ཐམས་ཅད་དུས་ཡུན་ཐུང་ཐུང་གི་ནང་གི་ཚང་མའི་ལྷན་དུ་ཡིན་ན་གི་ད་དངོས་རྫས་ཟ་མ་གི་རིགས་ལྟ་བུ། དེ་ནས་ཁོ་ཚོའི་གི་དངོས་པོ་ལྟ་བུ། དེ་ནས་ཕལ་ཆེར་ཁོ་གི་འདི་དངོས་རྫས་ར་དེ་ནས་ཁོ་སྒོར་མོ་ཕལ་ཆེར་ཡིན་གྱི་ན་སྒོར་མོ་ཁྲིམས་ལྷག་གི་ཁྲིམས་90ལྷག་གི་ད་དེ་ནས་དངོས་རྫས་དེ་ཡིན་ན་ཁོ་ཐོག་དང་པོ་ཁོ་གི་ཟེར་ན་དངོས་སུ་ཡུལ་ཤུལ་ཁུལ་ལ་བསྐྱལ་ནི་རེད། རྗེས་སུ་ཡིན་ན་ཡང་འདི་ཁོ་གི་ཟི་ལིང་ང་སོང་བ་དང་སྨན་ཁང་སོ་སོ་དེ་ནས་ཁོ་ནད་པ་རེ་རེ་ཡིན་ན་སོང་སྟེ། ད་ཁོ་གི་སྨན་རིན་གི་ཁ་སྣོན་ལྟ་བུ། ཡང་ན་ཁོ་གི་ད་འདི་ནད་པ་རིགས་ཡིན་ན་ཁོ་གི་སེམས་གསོ་ལྟ་བུ་འོ་དེ་ཤེས་ཁོ་སོང་ནི་རེད། ལྷ་སའི་གི་སྨན་བཅོས་དང་དངོས་རྫས་ཀྱི་རོགས་སྐྱོར་གྱི་ཐད་ནས་ཡིན་ན། སྤྱི་ཡོངས་ནས་ད་རེས་ཀྱི་གནས་ཚུལ་དེ་མ་གོ་བ་དང་མཉམ་དུ་མདོ་དབུས་ཁམས་གསུམ་གྱི་ས་ཆ་ཡོངས་སུ་རྫོགས་པ་ནས་འགོ་ལྕོག་རྒྱག་གི། ཉིན་དང་པོ་གཉིས་པ་གསུམ་པ་གི་ནང་ཚུད་ནས་ཚང་མ་དེ་དེ་ནས་རོགས་སྐྱོར་གྱི་ཅ་ཁ་དེ་ཚོ་ཚགས་ཚུད་པོ་བཟུང་དེ་ནི་ཉིན་མཚན་སྦྲེལ་དེ་ནི་སྐྱེ་རྒུ་མདོ་ལ་ཐོན་རྒྱུ་གི་དུས་ཚོད་ཅིག་རེད་འདུག་ཡིན་དུས་ད་ཐོན་ས་གི་ས་ཆ་ཡིན་ན་སྟོད་གི་མངའ་རིས་ནས་སྨད་གི་ད་ཨ་མདོ་ཤར་མཐའ་ཚུན་ཆོད་དེ་འདུག་ཡོང་ས་གི་ལམ་ཁ་དེ་ཡིན་ན་ད་དུས་ཚོད་དེའི་གི་ནང་ལོགས་ནས་ད་དཔེར་ན་ཉིན་གཉིས་པ་གསུམ་པ་གི་ཚུན་ཆོད་ནས་བཟུང་སྟེ་ཉིན་10པ་15ཚུན་ཆོད་གི་ནང་ད་སྐྱེ་རྒུ་མདོ་ལ་ཡོང་ས་གི་ལམ་ཁ་ཚང་མ་ལ་དེ་ནས་ད་རྒུད་སྐྱོབ་དངོས་རྫས་སྐྱེལ་འདྲེན་ཟེར་མི་གི་རླངས་འཁོར་གི་གང་བདེ་བ་འདྲ་བོ་དེ་འདྲ་ཞིག་སོང་འདུག་དེ་ནས་ཡུལ་གྱི་ཐོན་ས་གི་ས་ཆ་འདྲ་རུ་བསམ་བློ་བཏང་ན་ད་ཕལ་ཆེར་ཉིན་གསུམ་པ་དང་བཞི་བ་དེ་འདྲ་ཞིག་གི་ནང་ལ་ཐོན་འོང་དུས་དེ་ནས་སྐྱེ་རྒུ་མདོ་གི་ལམ་དེ་གི་བར་ནས་ད་རླངས་འཁོར་རྩ་བ་འགྲོ་ས་མི་འདུག་ད་དེ་འདྲ་ཞིག་སོང་འདུག་དེ་ཟེར་དུས་ལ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 ་ཡིན་ན་ད་དངོས་སུ་ས་གནས་ས་ཐོག་ལ་བཅར་མ་ཐུབ་པ་ཡིན་ན་ཡང་འདི་ད་གཞུང་གི་དེ་དམངས་སྲིད་ལས་ཁུངས་ནང་དམངས་སྲིད་ལས་ཁུངས་ཡར་ཚང་ཟེར་འདུག་ལ་ལ་ས་གནས་ས་ཐོག་ལ་ཐོན་ཐུབ་མི་ཐུབ་ནི་འདུག་གོང་དུ་བཏང་བའི་ཚན་པ་འདི་ཡང་འདིའི་གློག་བརྙན་ཉམས་ཉེས་ནང་གི་རེ་བ་ཟེར་བའི་གློག་བརྙན་གྱི་ནང་དུ་ད་བོད་ཆོལ་ཁ་གསུམ་གྱི་ད་དགོན་སྡེ་ཁག་དང་ཡང་མི་སྒེར་བ་ད་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ལ་སོགས་པ་གི་རང་ངོས་ནས་ད་གནོད་འཚེ་ཕོག་མཁན་གྱི་མང་ཚོགས་ལ་རོགས་སྐྱོར་བྱས་པའི་སྐོར་གྱི་གནས་ཚུལ་ཞིག་རེད། ད་རིན་ཆེན་བཀྲ་ཤིས་ལགས། ད་ས་ཡོམ་འདི་བྱུང་ནས་ད་བདུན་ཕྲག་རྗེས་མ་ནང་ད་ལོ་འཁོར་གཅིག་འཁོར་གི་ཡོད་རེད། ད་འདི་འདྲ་གི་སྐབས་འདི་ལ་ལོ་འཁོར་གཅིག་གི་རྗེས་སུ་ཅིག་ད་སྐྱེ་རྒུ་མདོ་གི་ས་ཆ་ད་གྲོང་ཁྱེར་ནང་དངོས་མ་ཡིན་པ་གྲོང་གསེབ་ཁག་ན་ཅིག་ད་དཀའ་ལས་དེ་སེལ་ཐུབ་ཨེ་ཡོད་ན། ད་ལོ་སྔོན་མ་ལ་དེ་ས་ཡོམ་དེ་བརྒྱབ་ཡོང་དུས་ད་གནོད་འཚེ་ཐུབ་ས་ཟེར་དགོས་ར་སྐྱེ་རྒུ་དེ་གྲོང་ཁྱེར་དེ་གཅིག་པོ་རེད་ཡོད་མ་རེད། དེ་ཕ་ཁ་ཉེ་འཁོར་གྱི་རོང་པོ་རེད། ཨ་འཕྲོ་རེད། ད་རུང་རོང་པོ་དེ་ལ་སྐྱེ་རྒུ་རེད་འདུག་ཧ་དེ་འདྲ་བྱས་བཞག་འདུག་ད་དེ་ཚོ་ཕ་གྲོང་གསེབ་རེད་ཚ་དེ་ཁ་དེ་ནི་དེ་ཚོ་ལ་ད་ལྟ་ངས་གོ་དུས་ན་ད་རུང་ད་ག་རེ་ཟེར་དགོས། འཛུགས་སྐྲུན་གྱི་ཐོག་ནས་ཀྱི་རྒྱ་ནག་གཞུང་ནས་ནི་ཀྱང་མང་པོ་བླང་ཡས་མེད་ཡས་འདྲ། ད་སྐྱེ་རྒུ་མདོ་སྐྱེ་རྒུ་མདོ་ཟེར་དེ་སྐྱེ་ཟེར་གཏོང་ཡས་འདྲ་ཡོད། སྐྱེ་རྒུ་མདོ་ལ་དེ་འདྲ་འཛུགས་སྐྲུན་ཆེན་པོ་བྱས་ཡོད་མ་རེད། དེ་ནི་ཁོ་གཏོང་ཡས་འདྲ་ཀྱི་བླང་ཡས་མང་པོ་ཡོད་ར། དེ་མ་གཏོགས་རོང་པོ་ཡོད་ས་དང་རྒྱལ་རོང་དེ་ཚོ་ད་ད་རུང་མང་ཚོགས་ད་མི་མང་དེ་ཚོ་ཐམས་ཅད་འབྲོག་པ་གི་ས་ཆ་རེད་དེ་ཡོད་རེད། དེ་ནི་ད་སྔོན་མ་ཡིན་ན་གུང་ཧྲེ་ཟེར་ད་དེ་ཤང་ཟེར་གི་འདུག་བ། དེ་ཆགས་ས་གི་དེ་ས་ཆ་དེ་ཚོ་མ་ད་ཁང་པ་གཅིག་དེ་ན་ལ་ད་ཁོ་རང་ཚོ་གི་སྲིད་གཞུང་གི་ཁང་པ་དེ་ཚོ་མང་པོ་བསྡད་མི་འདུག་ད་ཁ་གི་ད་ས་གནས་གི་མི་མང་ཟེར་གི་ར། དེ་ལྷག་པར་དུ་ལོ་ཤས་རིང་ལ་ད་འབྲོག་པ་གནས་སྡོད་ཟེར་ན་མ་ཁང་པ་མང་པོ་བརྩིགས་འདུག་བ། ད་ཁོ་རེད། ད་ཚོ་མང་པོ་ཅིག་བསྡད་འདུག་ཟེར་གོ་སོང་། དེ་ཡིན་དུས་དེ་ཚོ་ད་ལྟ་བསྡད་ས་མེད་ས་ཅིག་ཆགས་ཡོད་རེད་དེ། དངོས་གནས་ཡིན་ན་ང་ཚོ་གི་ད་ལྟ་གོ་མ་ཐུབ་པའི་དེ་རེད། མཐོང་བ་མ་ཐུབ་དེ་རེད་དེ་མ་གཏོགས་ད་དེ་ཚོ་མི་མང་ཚོ་སྡུག་བསྔལ་མྱོང་བཞིན་པ་གི་རེད་བསམ་གྱི་ཡོད། འབྲོག་པ་ཚོ་གནས་སྤོར་བྱ་ས་གི་ཁང་པ་དེ་ཚོ་བདམས་འདུག་སོང་སོང་བ། ད་ག་རེ་ཐོག་ན་རྒྱུ་མཚན། ད་དེ་ཁང་པ་གི་སྤུས་ཚད་མི་ཡག་ཡིན་གྱི་རེད་དེ། ད་དཔེ་ར་བཞག་ན་ནི་ཁྲ་འགུ་དགོན་པ་དེ་ཁྲ་འགུ་དགོན་པ་དེ་ད་དཔེ་ད་འཕྲོ་བརླག་ཆེན་པོ་ཕྱིན་ཡོད། གནོད་འཚེ་ཆེན་པོ་དེ་ཡག་ག་ཡག་འགྲོ་ས་དང་ཐང་དེ་ན་ལ་ཁྲ་འགུ་གྲོང་གསར་དེ་ན་གྲོང་སྡེ་གསར་པ་དེ་ན་ད་ཞིང་པ་དང་འབྲོག་པ་མང་ཆེ་བ་འབྲོག་པ་ཡིན་ན་ཁང་པ་ད་ཤར་མོ་ཤར་མོ་ཤར་མོ་སུ་རྒྱབ་བཞག་འདུག་བ། དེ་ཚོ་ཤར་བརྡབ་ཡོང་དུས་མ་ཤར་མོ་ཤར་མོ་སུ་མ་བརྡབ་འདུག་ཟེར། ད་དེ་རྒྱ་ནག་གཞུང་གི་ད་དཔེ་ཤ་མང་པོ་སྤྲད་ཡོད་དུས་གོང་ནས་བལྟས་ཚེ་དུ་དེ་ནི་དངོས་གནས་ཡིན་ན་ད་དེ་རིམ་པ་རིམ་པ་རིམ་པ་ལ་མར་འབབ་དགོས་ཡོད་ར། མར་འབབ་ཚར་དུས་ད་དེ་ནི་ཡང་ད་འགན་འཁུར་མཁན་ཅིག་ཡོད་རེད། ཁང་པ་བཟོ་མཁན་ཅིག་ཡོད་ར། ད་དེ་ཚེ་ཁ་ཤས་ད་མི་ཁ་ཤས་བལྟས་ཚེ་དུ་གང་ནས་རྒྱ་ནག་གཞུང་གིས་ད་ངོ་ག་རེ་ཐོག་ནས་ཡིན་ན་མ་ཡིན་ན་དཔེ་ར་ད་དཔེ་ཆ་སྒོར་མོ་100འདྲ་མ་བཏང་ན་སྤྲད་ཡོད་ཟེར་ན་རིམ་པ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 ་མ་འདི་མ་ག་ཐོན་ཡོད་ར། དཔེ་ཆ་50ཐོན་ཡོད་ན་མེད་པ་དེ་ས་ཆ་དེ་དཔེ་ཆ་50དེ་གི་ད་ཁང་པ་དེ་ད་རེས་སྒོར་མོ་100ཅན་གི་ཅིག་རྒྱག་དགོས་ཡོད་དེ་དཔེ་ཆ་50ཅན་གི་རྒྱག་ཐབས་ཡོད་མ་རེད། རེད། དེ་ན་ཡ་གཏོང་ཡོད་དེ་ད་དེ་མེད་པ་དེ་དེ་ནས་རྒྱ་ནག་གཞུང་གི་དངོས་གནས་སུ་དེ་འདྲ་ཡིན་པ་ཧ་གོ་དེ་འགན་མི་འཁུར་ཡོད་དེ་ད་དེ་ཚོ་ཐམས་ཅད་རྒྱ་ནག་གཞུང་ཆེ་ས་ནས་ད་ཆུང་ས་ལ་རིམ་པ་རིམ་པ་ལ་ངས་དེ་གནད་དོན་དེ་འདུག་ཙང་འདུག། རེད། ལགས་སོ། ད་ཡང་ཁང་པ་དེ་ཅིག་མར་བརྡིབས་པའི་སྐོར་ནས་བཤད་ལས་སོང་ན། ད་ཁང་པ་གི་རྒྱུ་སྤུས་ལ་བརྟེན་ནས་ད་ལྟ་ཀྱི་ཞོགས་པ་ཆུ་ཚོད་7་པ་ལ་བྱུང་བའི་ས་ཡོམ་དེ་གི་ཁྲོད་དུ་ད་མི་མང་པོ་ཅིག་གི་ད་ཚེ་སྲོག་ཤོར་བ་དང་། ཚེ་སྲོག་ཤོར་བའི་ཁ་གྲངས་དེ་ནི་2698་ཡིན་པ་དང་། ད་རུང་2700་ལྷག་ཟིག་དེ་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་བྱུང་ཡོད་པ་རེད། ད་ཞོགས་པ་སྔ་བོ་བྱུང་བའི་ད་དོན་རྐྱེན་ངན་པ་འདི་གི་རྗེས་སུ་བོད་ཀྱི་ཆོལ་ཁ་གསུམ་གྱི་དགོན་སྡེ་ཁག་དང་ཡང་མི་སྒེར་བ། ཚོགས་སྡེ་ཁག་སོགས་ཀྱིས་གང་ནུས་ཅི་ལྕོགས་ཀྱིས་ད་ནུས་ཤུགས་བཏོན་ནས་གནོད་འཚེ་ཕོག་མཁན་གྱི་མང་ཚོགས་ལ་རོགས་སྐྱོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་དེ་ཡང་ཉམས་ཉེན་ནང་གི་རེ་བ་ཟེར་འདུག་གོ། འདི་གི་ནང་དུ་ཡང་ཚན་པ་མང་པོ་ཅིག་ཚུར་ལ་ཕྱོགས་བསྡུས་བྱས་ནས་ཚང་མ་ལ་ཞིག་འབུལ་གི་ཡིན། སེམས་གསོ་སྤྲད་ཡོང་པའི་སྐབས་སུ་ཁོ་རང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ཟེར་ན། འཛམ་གླིང་གི་རང་བྱུང་གི་གནོད་འཚེ་འབྱུང་ས་ག་ས་ག་ལ་ཅིག་གནོད་པ་ཐེབས་ཚར་ལས་རྗེས་སུ་མི་ཤི་རྒྱུ་ཟད་དེ་འདྲ་རེད་འགྲོ་བའི་སྐབས་སུ་རེམ་སྡུག་བསྔལ་མི་ཆུང་ནི་རང་ལས་བས་མ་ཧ་ཅང་མང་པོ་ཅིག་ཡོད་ས་རེད། རེད་རེད། དེ་འདྲ་དེ་དཔེར་ན་ང་འདྲ་ག་ཅིག་རེད། ཕལ་ཆེར་ཉི་མ་50་52་ཟེར་དེ་འདྲ་ས་གནས་དེ་ལ་བསྡད་རེད། དེ་རེད་དུས། དེའི་རིང་ལ་ད་མི་གཅིག་ཀྱང་ད་རང་མེད་པའི་ཤི་རྒྱུ་ཟེར་འདྲ་དེ་འདྲ་མ་ཡོང་རེད། དེ་མ་ཟད་པ་གི་ད་སྨན་ཁང་མང་པོ་སེམས་ཁམས་ལ་དེ་འདྲ་ས་འགུལ་གི་རྗེས་སུ་ད་སེམས་ཁམས་མི་བདེ་བ་མང་པོ་འོང་ཚུལ་དེ་འདྲ་སེམས་ཁམས་ལ་བཅོས་དཀའ་བའི་མི་གི་སྨན་པ་མང་པོ་ཞིག་བཟང་བ་རེད། དེ་གའི་ཐམས་ཅད་གི་སྨན་ཁང་གི་ནང་ལའང་ནད་པ་ཟེར་འདྲ་དེ་འདྲ་གཏོང་མི་མེད་རྒྱུ་གི་དེ་འདྲ་གནས་ཚུལ་དེ་འདྲ་བཟང་བ་ས་རེད། དེ་འདྲ་སོང་དུས་དེ་ད་གཙོ་བོ་ད་ལྟ་གི་ངེད་ཚོ་གི་ཆོས་ལུགས་ཀྱི་ཤུགས་ཀྱི་མང་ཚོགས་དེ་གའི་ཐམས་ཅད་ལ་ད་གཞན་དང་མ་འདྲ་ལས་ཀྱི་ཁྱད་ཆོས་ད་ཙམ་གསར་འགོད་པ་དེ་གའི་ཐམས་ཅད་ཀྱི་དེར་ཚོ་བཤད་གི་འདུག་དེ་གའི་ཐམས་ཅད་དམིགས་བསལ་གྱི་ཆོས་ལུགས་ཀྱི་སློབ་གསོ་གི་སྟེང་ནས་ཁོ་ཚོ་ལ་ས་གནས་གཞན་གང་དང་མི་འདྲ་ལས་ཀྱི་ཁྱད་ཆོས་ཅིག་ད་ཙམ་གྱི་དེ་རེད། གཅིག་རང་རང་སོ་སོའི་སྒོ་གསུམ་གཅིག་སྒྲིལ་དུ་བྱས་བྱས་ཨ་ནི་གཅིག་ཤི་བོ་ཐམས་ཅད་ལ་ད་ཕན་པའི་ཆེད་དུ་ལ་བསམ་བློ་དང་དམིགས་པ་རྩེ་གཅིག་ཏུ་བསྒྲིམས་བྱས། ལགས་སོ། ད་ང་ཚོས་གོང་དུ་བཏང་བའི་གློག་འདོན་ནི་ད་ཉམས་ཉེན་ནང་གི་རེ་བ་ཟེར་བའི་གློག་བརྙན་ནང་གི་ཚན་པ་ཁག་ཅིག་ད་ཕྱོགས་བསྒྲིགས་བྱས་པ་དེ་ཡིན། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཡང་ཕ་ཡུལ་སྐྱེ་རྒུ་མདོ་ནས་ཡིན་པ། ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་རྒྱ་ནག་གི་ཉམས་ཞིབ་གནང་བཞིན་པའི་སྐུ་ཞབས་རིན་ཆེན་བཀྲ་ཤིས་ལགས་ཡིན། ནས་རིན་ཆེན་བཀྲ་ཤིས་ལགས་དེ་རིང་ང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་ག་ནང་བཞིན་ཡང་ཅིག་ད་ལྟ་ང་ཚོས་གོང་དུ་བསྟན་པའི་གློག་བརྙན་དེ་ནི་ད་ཤམ་བྷ་ལ་སྒྲ་བརྙན་སྒྲིག་སྦྱོར་ཁང་གིས་བཟོས་པའི་གློག་བརྙན་ཞིག་ཡིན་པ་དང་། གློག་བརྙན་དེ་ནི་དུས་ཚོད་2་དང་ཕྱེད་ཀ་གི་རིང་ཡིན། ད་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་གློག་བརྙན་དེ་དུས་ཚོད་2་ཀྱི་རིང་ཐུང་ཡོད་པ་ཞིག་བཟོས་ནས། ད་གློག་བརྙན་འདི་ཁ་ཚང་ཐེངས་འགའ་ཞིག་ལ་སྟོན་རྒྱུ་ཡིན། དེ་ཡང་གློག་བརྙན་འདི་སྟོན་པའི་དུས་ཚོད་ནི་ད་སྐྱེ་རྒུ་མདོ་ལ་ས་ཡོམ་བྱུང་སྟེ་ལོ་འཁོར་1་འཁོར་བའི་ཉིན་མོ་སྟེ། ཕྱི་ཟླ་4་པའི་ཚེས་14་ཉིན་གྱི་ཞོགས་པའི་ཆུ་ཚོད་7་པ་ནས་9་པའི་བར་དང་། ཡང་ཚེས་16་གི་ཉིན་གྱི་དགོང་མོ་ཆུ་ཚོད་11་ནས་ད་དུས་ཚོད་2་ཀྱི་རིང་གཏོང་རྒྱུ་ཡིན། ཡང་དེ་བཞིན་དུ་གཟའ་ཉི་མའི་ཉིན་གྱི་ཞོགས་པའི་ཆུ་ཚོད་6་པ་ནས་8་པའི་བར་ཡང་གཏོང་རྒྱུ་ཡིན། ཡང་དེ་བཞིན་དུ་ད་རུང་ཚེས་18་ཀྱི་ཉིན་གྱི་ཞོགས་པའི་ཆུ་ཚོད་6་པ་ནས་8་པའི་བར་གྱི་ལ་ཡང་ད་དུས་ཚོད་2་རེ་གི་ད་དམིགས་བསལ་གྱི་ལེ་ཚན་འདི་གཏོང་རྒྱུ་ཡིན་པས། དེ་དོན་ཚང་མ་གི་ད་དགོངས་འཇགས་ཡོད་པ་ཞུ། ཡང་དེ་བཞིན་ད་ལྟ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། རྒྱ་ནག་གཞུང་གིས་བོད་ཀྱི་ས་གནས་ཁག་ལ་དམ་དྲག་དང་། ཡང་ས་བྱི་ལོ་ད་ཞི་རྒོལ་ཆེན་མོ་ནང་ཞུགས་མཁན་གྱི་མི་ཁ་ཤས་ཤིག་འཛིན་བཟུང་དང་། ཁ་ཤས་ཤིག་འདས་གྲོངས་སུ་གྱུར་པའི་གནས་ཚུལ་དེ་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། དེ་དོན་ཚང་མ་དགོངས་འཇགས་ཡོད་པ་ཞུ། དེ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།